བཤད་གཞན་དག་ནང་ལོགས་ལ་ཡ་ང་ཚོ་རྣམ་འགྲེལ་ནང་ལ་གསུངས་པ་ནང་བཞིན། འོ་སྒྲ་རྣམ་གྲངས་པ་ཟེར་མཁན་འདྲ་བ། མིང་རྣམ་གྲངས་པ་ཟེར་མཁན་འདྲ་བ། འོ་དེ་འདྲས་ལ་ཡ་འཁྲུལ་བྱས། ཨ་ནི་མིང་མང་པོ་ཅིག་ཡར་རུག་རུག་བྱེད་དགོས་ཀྱི་ཡོད་པའི་འགྲེལ་བཤད་འདུག་སེ་རྒྱག་གི་ཡོད་རེད། བྱས་ཙང་སི་ཏུ་གི་དེ་མ་རེད། དེ་འདྲའི་ཤུལ་དུ་མིང་གི་རྣམ་གྲངས་གཞན་ཞིག་བྱུང་ན་འགྲིག་གི་ཡོད་རེད། དཔེར་ན། དེ་ལ་སྐད་ཆ་བཤད་ཟེར་ལབ་པ་དང་བློ་བཟང་ལ་སྐད་ཆ་བཤད་ཟེར་གཉིས་ཡིན་པ་དང་གཅིག་པ་རེད། དེ་འདྲའི་ཚབ་ལ་བློ་བཟང་ཟེར་ནས་སྦྱར་ཐུབ་ཀྱི་ཡོད་རེད། དེ་ལ་ཡི་གེ་བྲིས་ཟེར་ལབ་པ་དང་དེབ་ལ་ཡི་གེ་བྲིས་ཟེར་ལབ་པ་གཉིས་པོ་དེ་འོ་གཅིག་པ་རེད། དེབ་ལ་ཡི་གེ་བྲིས་ལབ་ན་འགྲིག་རེད། དེབ་དེ་ལ་ཡི་གེ་བྲིས་ལབ་ན་འགྲིག་རེད། དེ་དེ་འདྲ་ཡོད་དང་མེད། མིང་ཁོ་དངོས་སུ་ཡོད་པ་ཡིན་ན་དེ་འདྲ་ཡོད་དང་མེད་ཀྱི་ཁྱད་པར་ཡོད་མ་རེད། འོ་བྱས་ཙང་དེ་འདྲས་བྱས་པ་ཡིན་ཙང་གང་ཅི། རྣམ་གྲངས་གཞན་སྦྱོར་ཟེར་ན་འདྲ། རྣམ་གྲངས་གཞན་ཅན་ཟེར་ན་འདྲ། ག་རེ་བྱས་ན་མ་བྱས་ན་གང་ཅི་དེ་འདྲའི་ཤུལ་དེ་ལ་ཡ་འོ་གཞན་ཞིག་སྦྱར་རྒྱུ་ཡོད་པ། ཡང་ན་དེ་འདྲ་དང་མཉམ་དུ་ཨ་ནི་མིང་གི་རྣམ་གྲངས་གཞན་ཞིག་ཡོད་པ། འོ་དེ་འདྲས་ཅིག་ལ་ཡ་རྣམ་གྲངས་གཞན་སྦྱོར་ཟེར་རེད། འོ་དེ་ནི་ལྷག་མ་ཟེར་དུས་ཕྱིན་ཆད་མ་ཆད་རེད་པ། ད་དུས་འདས་པ་ཟེར་དུས་ད་འདི་ལ་ཡ་དུས་འདས་པ་ཟེར་ལེགས་བཤད་ལྗོན་དབང་ནང་ལོགས་ལ་ཐུབ་པ་ཅིག་ལ་ཐ་སྙད་འདས་མ་ཐག་པ་ཞེས་ལབ་ཡོད་རེད། ཐ་སྙད་འདས་མ་ཐག་པ། ཐ་སྙད་འདས་མ་ཐག་པ་ཟེར་དུས་ཙམ་པ་ཐ་སྙད་ཟེར་དུས་སྐབས་འདིར་ཐ་སྙད་ལ་ཡ་མིང་བྱས། མིང་འདི་ལབ་ཚར་ད་ག་རང་བྱས་པ་ད། ད་ནི་དེ་དྲི་བ་ཅིག་ཕེབས་སོང་ཨ། འོ་དེ་བློ་བཟང་རེད། རེད་པ། ཨ་ནི་དེ་ཕྱག་དཔེ་ཡག་པོ་ཡོད་རེད། དེ་སྤྱོད་ལམ་ཡག་པོ་ཡོད་རེད། དེ་སེམས་ཤུགས་ཆེན་པོ་ཡོད་རེད་ཟེར། འོ་འདུག་སེ་ལབ་རེད་པ། ད་ནི་དེ་དྲི་བ་ཅིག་ཕེབས་བྱུང་ཨ་ཟེར། འོ་ཐ་སྙད་དེ་རེད། ད་དེ་འདྲ་དེ་དེ་སྒང་ལ་ཡ་འཇུག་གི་ཡོད། དེ་སྒང་ལ་འཇུག་གི་ཡོད། འོ་བྱས་ཙང་དེ་འདྲས་བྱེད་དུས་ཙམ་པ་ཐ་སྙད་འདས་མ་ཐག་པ་ཟེར་ལབ་ཚར་ར། འདས་མ་ཐག་པ་ཟེར་དུས་ལབ་ཚར་བ་ད་ག་རང་ལ་ཡ་ཨ་ནི་དེ་འདྲ་ཁོ་འཇུག་གི་ཡོད་པ་ཡིན་ཙང་འོ་དེ་བྱས་པ་རེད། དུས་གསུམ་ལས་འདས་པ་དེ་གསུམ་དུ་འཇུག་ལ། དངོས་པོའི་དབང་དུ་བྱས་པ་ཡིན་ན། བདེན་པའི་དངོས་པོ། གསང་བའི་དངོས་པོ། བདག་གི་བའི་དངོས་པོ། ཕ་རོལ་པོའི་དངོས་པོ་བྱས་བྱས་འོ་བཞི་ལ་འཇུག་གི་རེད་བྱས། བདེན་པའི་དངོས་པོ་ཟེར་དུས་ཙམ་པ། དཔེར་ན་ཚོགས་འདུ་ལ་ཞིག་སྐབས་ཡིན་ན་མི་ཞིག་གིས་བསམ་འཆར་བཤད་པ་ཡིན་ན་ཨ་ནི་གཞན་དག་དེ་གས་རྒྱབ་སྐྱོར་བྱས་བྱས། འོ་ད་གིན་བློ་བཟང་ཅིག་བཤད་སོང་བ་དེ་བདེན་པ་རང་རེད། ང་ཚོ་འདོད་པ་ད་ག་རང་ཡོད། ད་ག་རང་ཡིན་ད་ཟེར་ལ། འོ་དེ་ལ་ཡ་བདེན་པའི་དངོས་པོ། རེད་པ། ཡང་དེ་མིན་པ་ཅིག་དཔེར་ན་དངོས་པོ་ལ་དབྱེ་ན་གསུམ་ཡོད་རེད་ད་ཟེར་ལབ་པས། འོ་ད་ག་རང་རེད། གསུམ་ཡོད་ཅང་རེད། འོ་འདུག་སེ་ལབ་ཡིན་ན་དེ་འགྲོ་གི་ཡོད་རེད། འོ་བྱས་ཙང་འདི་བྱེད་དུས་ཙམ་པ་བདེན་པའི་དངོས་པོ་བྱས། གསང་བའི་དངོས་པོ་ཟེར་ལབ་དུས་ཙམ་པ། ད་ལས་ཀ་གཅིག་ལས་ཀ་གཞི་རྒྱ་ཆེན་པོ་རེད་པ། ཨ་ནི་མ་འགྲུབ་བར་དུ་ལ་ཡ་མི་ལ་བཤད་རྒྱུ་མེད་མཁན་དེ་བར་ཐག་ལ་ཡ་འགན་དབང་བར་ཆོད་རེད་པ། དེ་འདྲ་ཡོང་དོགས་ཏེ། འོ་ཨ་ནི། ཡོངས་གྲགས་རེད་པ་བྱེད་རྒྱུ་མེད་མཁན། འོ་དེ་བྲིས་དེ་ལས་ཨ་ནི། ཁ་སང་གནས་ཚུལ་དེ་ཟེར་ཡ་རེད་པ་ཅིག་མ་གཏོགས་པས་དེ་ལས་གསལ་ར་ཅིག་ལབ་རྒྱུ་མེད་མཁན་དེ་ལ་ཡང་གསང་བའི་དངོས་པོ་བྱས། ཡང་མིན་ན། སྐད་ཆ་མི་ལ་བཤད་མ་རུང་ཅིག་ཡོད་པ་ཡིན་ན། ཨོ་ཁ་སང་ང་ཚོ་སྐད་ཆ་བཤད་པ་འོ་དེ་ལ་མ་བཤད། དེ་མི་ལ་མ་བཤད་ཨ་ཟེར་དུས། འོ་དེ་འདྲ་དེ་སྐད་ཆ་དེ་ལ་གསང་དགོས་ཡ་སྐད་ཆ་དེ་ཡིན་དགོས་རེད། འོ་དེ་བྱས། ཡང་ན། དངོས་པོ་གཅིག་ར་ཆུ་ཚོད་རེ་བྱས། ཨོ་ད་ཆུ་ཚོད་དེ་ཡག་པོ་བྱས་ཏེ་སྦས་ལ། ཆུ་ཚོད་ལབ་མ་རེད་པ། འོ་ཁ་སང་དེ་ཅ་ལག་དེ་ཡག་པོ་བྱས་ཏེ་སྦས་ལ། དེ་རྒན་ལགས་མཐོང་ཡོང་ད། འོ་དེ་ཙམ་དེ་རེད་ད། གསང་བའི་དངོས་པོ་དེ་རེད། ད་བདག་གི་བའི་དངོས་པོ་ཟེར་དུས་ཙམ་པ། འོ་དེ་ནི། ངའི་སྨྱུ་གུ་ཟེར་མཁན་རེད་པ། ངའི་སྨྱུ་གུ་དེ་ཟེར་མཁན་རེད་པ། ང་ཡི་དེབ་དེ་ཟེར་མཁན་རེད་པ། རེད་པ། ང་ཡི་གྲོགས་པོ་དེ་ཟེར་མཁན་རེད་པ། ཨ་ནི་ང་ཡི་ཤ་དེ་ཟེར་མཁན་རེད་པ། འོ་ད་དེ་རྗེས་དེ་ག་ལ་ཡ་བདག་གི་བ་ཟེར་དེ་རེད། ཕ་རོལ་པོ་ཟེར་དུས་ཙམ་པ། འོ་ད་ན་འདི་ལས། དངོས་པོའི་དབང་དུ་བྱས་པའི་དེ་སྒྲའི་འཇུག་ཡུལ་དབྱེ་བ་བཞི་གི་ནང་ནས་བདག་གི་བ་མ་ཡིན་པའི་དེ་སྒྲ་དེ་རྗེས་གང་ག་ལོ། འོ་དེ་ནི་ཕ་རོལ་པོ་ཡིན་བྱས་པ། ཕ་རོལ་པོ་ཡིན་ཟེར་དུས་ཙམ་པ་ཡིན་གཅིག་མིན་གཉིས་ཁོའི་ཅ་ལག་དེ་ཟེར་མཁན་རེད་པ། ཕ་ཕྱོགས་ཅ་ལག་དེ་ཟེར་མཁན་རེད་པ། ཁྱོད་ཀྱི་ཅ་ལག་དེ་ཟེར་མཁན་རེད་པ། དེ་འདྲའི་ལབ་སྡོད་དགོས་ཀྱི་མ་རེད། རེད་པ། བདག་གི་བ་མ་ཡིན་པའི་དེ་སྒྲ་གང་ག་ལོ། འོ་དེ་ནི་ཕ་རོལ་པོའི་དངོས་པོ་ལ་ཡང་འཇུག་གི་རེད། རེད་པ། འོ་བྱས་ཙང་འདི་ཟེར་བ་རེད། ཕ་རོལ་པོའི་དངོས་པོ་ལ་འཇུག་དངོས་པོ་སྟེ་བཞི་ལ་དུས་གསུམ་ཀར་འཇུག་པར་འགྱུར་བ་དང་། དེ་དུས་ག་རེ་གི་ཡིན་ན་འགྲིག་རེད། དུས་གསུམ་ཀའི་དངོས་པོ་ལ་ཡང་འཇུག་ཐུབ་ཀྱི་རེད། འོ་དེ་རེད། ད་དེ་ནས་དུས་ཉིད་ཀྱི་དབང་དུ་བྱས་ན་ཟེར། འདས་པ་དང་མ་འོངས་པ་གཉིས་ལ་འཇུག་པ་ཡིན་ནོ། རེད་པ། ད་ཡང་དེ་དུས་དང་དུས་ཆེན་གཉིས་པོ་དེ་ནོར་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་དུས་རང་ལ་འཇལ་དགོས་རེད་མ་གཏོགས་ཅིག་དུས་ཁོ་རང་ལ་ཡང་བྱུང་པའི་དངོས་པོ་དུས་ཆེན་ཅིག་ལ་སྦྱར་ན་ཡང་དེ་འགྲིག་གི་ཡོད་མ་རེད། བྱས་ཙང་འདི་འདྲ་བྱས་པ་ཡིན་དུས་ཙམ་པ། རེད་པ། འོ་འདས་པ་ལ་ཡང་ཆ་བཞག་པས་ན། དཔེར་ན། འོ་དེ་ནི་འཇིག་རྟེན་འདི་ཐོག་མར་ཆགས་པའི་དུས་དེ་ཟེར་མཁན་རེད། རེད་པ། ཨ་ནི་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་འདི་ལ་ཡང་ཨ་ནི་མཆོག་གི་སྤྲུལ་སྐུའི་མཛད་པ་སྟོན་པའི་དུས་དེ་ཟེར་མཁན་རེད་པ། ཨ་ནི་ང་ཚོ་བོད་ནས་ཡོང་པའི་དུས་དེ་ཟེར་མཁན་རེད་པ། ཁ་སང་གི་དུས་ཚོད་དེ་ཟེར་མཁན་རེད་པ། ད་རང་ཞོགས་ཀས་ཀྱི་དུས་ཚོད་དེ་ཟེར་མཁན་རེད་པ། འོ་དེ་གྲས་དེ་དག་འདས་པ་རེད། མ་འོངས་པ་ལ་ཡ་ཨ་ནི་སང་ཉིན་ང་ཚོ་འདིར་འཛིན་གྲྭ་ཚོགས་པའི་དུས་དེ་ཟེར་མཁན་འདྲ་པོ་རེད་བ། རྗེས་མ་ཨ་ནི་ང་ཚོ་གཅིག་ལས་ཀ་གཅིག་བྱས་པའི་དུས་དེ་ཟེར་མཁན་འདྲ་པོ། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ཕེབས་པའི་དུས་དེ་ཟེར་མཁན་འདྲ་པོ། བོད་རང་བཙན་རག་པའི་དུས་དེ་ཟེར་མཁན་འདྲ་པོ། བོད་ལ་ལོག་པའི་དུས་དེ་ཟེར་མཁན་འདྲ་པོ། གཞིས་བྱེས་མཉམ་དུ་འཛོམས་པའི་དུས་དེ་ཟེར་མཁན་འདྲ་པོ། ད་དེ་ག་གང་ག་ལ་མ་འོངས་པའི་དཔེ་བརྗོད་ལ་ཡ་བཞག་ན་འགྲིག་གི་རེད། བྱས་ཙང་འདི་བྱེད་དུས་ཙམ་པ་དེ་བར་དུ་ལ་ཡ་ད་གིན་རྩ་ཚིག་དེ་རེད་བ། གང་མིང་བརྗོད་པའི་དང་གང་མིང་གི་ནི་ཡང་མཐར་གསུམ་པ་ལ་ནི་ཨེ་ཀྱང་ཐ་སྙད་དབང་དུ་གསུམ་ཡིན། དངོས་པོའི་དབང་དུ་བཞི་ཡིན། དུས་ཀྱི་དབང་དུ་གཉིས་ཡིན་ནོ་ཟེར་ནས་དེ་གི་ཚིག་འགྲེལ་རེད། ད་དེ་ནས་མར་སྤྲོས་བཤད་གནང་དགོས་རེད། སྤྲོས་བཤད། དེ་ལྟར་གཞུང་ནས་མིང་གི་ཡ་མཐའ་གསུངས་པ་ནི་གཙོ་ཆེ་བའི་དོན་ཡིན་གྱི་མཐའ་གཅིག་ཏུ་ངེས་པ་མ་ཡིན་ནོ། གང་མིང་བརྗོད་པའི་ཡ་མཐའ་རུ་ཞེས་གསུང་ཡག་འདི། ཡ་མཐའ་རུ་ཟེར་བ་འདི་གཙོ་ཆེ་བའི་དབང་དུ་བྱས་ཀྱང་མིང་གི་ཐོག་མ་བྱས་ནས་གསུང་གི་ཡོད་རེད་མ་གཏོགས་པས་མིང་གི་མཐའ་ལ་མི་འཇུག་པ་མ་རེད། མིང་གི་མཐའ་ལ་འཇུག་གི་རེད། འདི་གསུངས་པ་དང་། ངེས་པ་ནི་མ་ཡིན་ནོ། དེ་དག་སོ་སོའི་དོན་ཡང་འོལ་ཚོད་ཙམ་ལས་དཔྱིས་ཕྱིན་པ་ནི་སྔོན་ཆད་སུས་ཀྱང་མ་རྟོགས་པར་སྣང་བས་ཞིབ་ཏུ་བཤད་ན། བྱས་ཙང་འདི་འདྲ་བྱེད་དུས་ཙམ་པ་ད་ཐ་སྙད་དབང་དུ་གསུམ། དངོས་པོའི་དབང་དུ་བཞི། དུས་ཀྱི་དབང་དུ་གཉིས་གཅིག་བྱས་ཟེར་མཁན་དེ་ངེས་མེད་སུམ་རྟགས་འགྲེལ་བཤད་བྱེད་པོ་དེ་གྱད་དེ་གིས་དེ་ནི་གསུམ་དང་བཞི་དང་གཉིས་དང་དེ་གྱད་དེ་ཨ་ལེ་ངོ་ཡག་པོ་རང་ཅིག་མ་ཤེས་པ་བྱས། ཨ་ལེ་ག་བ་ཡིན་ཡ་གསུམ་དང་བཞི་ཡོད་ཚད་གང་ག་ལོ་ལ་ཡ་ཨ་ནི་སྤུངས་བྱས། བྱས་ཙང་འདུག་སེ་བྱས་ཅིག་བཤད་བཞག་འདི་འདྲ་བྱས་མིན་ཙང་སི་ཏུ་པཎ་ཆེན་ད་འདི་མ་ཞིབ་ཏུ་བྱས་བྱས་གསུང་གི་ཡིན་གསུང་གོ་ད། འདིའི་སྐབས་དབྱེ་ཚུལ་གསུམ་ལས་ཟེར། དེ་ལ་དབྱེ་ཚུལ་གསུམ་ལས་ཟེར་དུས་ཙམ་པ་ཐ་སྙད་དབང་དུ་གསུམ། དངོས་པོའི་དབང་དུ་གཉིས། དུས་ཀྱི་དབང་དུ་གཉིས་སུ་བྱས་དབྱེ་ཚུལ་གསུམ་པོ་དེ་རེད་པ། གསུམ་ལས། ཐ་སྙད་ཀྱི་དབྱེ་བས་དེ་སྒྲའི་འཇུག་པ་ཐམས་ཅད་ལ་ཁྱབ་པ་ཡིན་ནོ། ཐ་སྙད་ཀྱི་དབང་དུ་འཇུག་པ་ཟེར་མཁན་དེ་ནང་དེ་སྒྲ་དེ་ནང་ལ་མ་འདུས་པའི་དེ་སྒྲ་ཅིག་བཤད་ཡོད་མ་རེད། གང་ག་དེ་ནང་དེ་སླེབས་ཀྱི་ཡོད་རེད། དཔེར་ན། དེ་སྒྲའི་ཤུལ་དུ་ཚིག་ཟིན་ལ་དངོས་སུ་གསལ་མི་གསལ་ཇི་ལྟར་ཡང་རུང་། དོན་གྱི་རྣམ་གྲངས་གཞན་ཞིག་སྦྱར་དུ་ཡོད་པར་སྟོན་པའི་ཐ་སྙད་ཀྱི་ཚེ། ད་གིན་ངས་ཞུ་བ་དེ་རེད། དེ་སྒྲ་མཉམ་དུ་ལ་མིང་ཡོད་ན་ཡང་འདྲ། དེ་སྒྲ་མཉམ་དུ་ལ་མིང་མེད་ན་ཡང་འདྲ། གང་ཕྱིར་དོན་གྱི་རྣམ་གྲངས་གཞན་ཞིག་སྦྱར་རྒྱུ་ཡོད་པ། ཐ་སྙད་དེའི་ཚེ། ད་དཔེ་བརྗོད་རྒྱག་དགོས་ན། རྣམ་གྲངས་གཞན་སྦྱོར་དཔེ་བརྗོད་དང་། དེ་བཞིན་གཤེགས་པ། དེ་བཞིན་ནོ། གང་ཡིན་པ་དེ། དེ་ལས་ཀྱང་གཞན། ལེགས་སྐྱེས་དེ་ནི་འབྲས་བུ་ཆེན་པོར་འགྱུར། དེ་ནི་ཕུན་སུམ་ཚོགས་པའི་འབྱུང་གནས་ཉིད། གང་ཡིན་པ་དེ་དེ་ལས་ཀྱང་གཞན་ཟེར་དུས་ཁོ་གཉིས་གཉིས་དཔེ་བརྗོད་གཅིག་མ་ཚད་དཔེ་བརྗོད་ཁ་ཁ་རེད། པར་འབྲི་མཁན་མ་བྱུང་། དེ་དངོས་གནས་བྱས་ན་དེའི་བར་ལ་ནས་ཚ་གདུང་བྱས་ཏེ་ཁ་ཁ་བཞག་དགོས་རེད། གང་ཡིན་པ་དེ་དེ་ལས་ཀྱང་གཞན་ཟེར་བ་འདུག་སེ་ཀློག་གནང་ན་འགྲིག་པ་མ་གཏོགས་ཨ་ནི་གོ་བ་རག་གི་མ་རེད། བྱས་སོང་ང་། གང་ཡིན་འདི་ནང་འདི་བྲིས་འདུག་བ། གང་ཡིན་པ་དེ་དེ་ལས་ཀྱང་གཞན་ཟེར་བྲིས་འདུག་བ། དེ་མ་རེད། གང་ཡིན་པ་དེ་ཞེས་དཔེ་བརྗོད་གཅིག་བྱས། དེ་ལས་ཀྱང་གཞན་ཟེར་མཁན་དཔེ་བརྗོད་གཅིག་བྱས། འོ་འདུག་སེ་རེད། ཡི་གེ་གོ་བ་རག་མ་རག་དེ་ཀློག་སྟངས་ལ་ཁྱད་པར་ཞེ་དྲག་ཆེ་རྒྱུ་རེད་བ། སྔས་མ་ལོ་རྒྱུས་ཤོད་རྒྱུ་འདུག་ལ། པ་ཕ་གཅིག་གིས་ཨ་ནི་བུ་གཅིག་ལ་ཡ་ཡི་གེ་བཏང་བ་རེད། ལ། པ་ཕ་དང་འབྲོག་པ་ཞིག་འདྲ་འདུག་བ། བྱས་ཙང་ཁོ་བུ་དེ་དགོན་པ་ལ་ཡ་སྐྱེས། ཨ་ནི་མར་ལོག་འགྲོ་འདྲ་འདུག་བ། བྱས་ཙང་དེའི་ནང་ལོགས་ལ་ཡ་གཡག་ལྔ་དེད་རྒྱུ་ཡོད་པ་འདྲ། གཡག་ལྔ་བྱས། ཨ་ནི་གཡག་གཞུག་གུ་དཀར་པོ་གཅིག་བྱས། འོ་འདུག་སེ་ཡོད་པ་འདྲ། བྱས་ཙང་ད་ཁོའི་བུ་ནས་ཚོས་པ་ཕ་དེ་ཡི་གེ་བྲིས་ཤེས། ཁོ་དེ་བྲིས་ཤེས་ཙང་ཨའུ་དེ་རེད་པ། ད་སྐབས་དེ་དུས་འབྲོག་པ་ཡི་གེ་ཆ་ཚང་ཕར་སྤང་བྱས་རེད་པ། ཡིན་ན་སྒྲུང་བཤད་ཡ་རེད་པ་དེ་འདྲ་དང་ལོ་རྒྱུས་བཤད་ཡ་རེད་པ་དེ་འདྲ་ལ་འབྲོག་པ་དེ་མཁས་པོ་ཞིག་ཡོད་རེད་པ། ལྷག་པར་དུ་གནམ་གཤིས་གནམ་ལྟ་ཡག་ལ་ཡ་སྐར་མའི་འགྲོ་སྟངས་དང་ཉི་ཟླ་འགྲོ་སྟངས་དེ་ཚོ་འབྲོག་པ་ཚོ་མཁས་པོ་ཞིག་ཡོད་རེད། འོ་བྱས་ཙང་དེ་འདྲ་བྱེད་དུས་ཙམ་པ་ད་ཁོས་ཚོས་སྤུ་གུ་ལ་ཡ་ཡི་གེ་བཏང་རེད་ས། སྤུ་གུ་ཁོ་དགོན་པར་བཀྲ་ཤིས་པ་བྱས་བསྡད་ཡོད་ས་མ་རེད་པ། སློབ་སྦྱོང་ཡག་པོ་བྱེད་ཡོད་ས་མ་རེད་པ། བྱས་ཙང་ཡིན་དགོས། པ་ཕའི་བུ་ནས་བྲིས་ཡག་ལ་ཡ་ཨ་ནི་ང་ཐ་ན་ཚ་མེད། ནང་བདེ་པོ་བྱས་བྱས་འབྱོར་སོང་། ཨ་ནི་དེ་གཡག་ལྔ་གི་ནང་ནས་ཨ་ནི་རྔ་མ་དཀར་པོ་དེ་ཤི་སོང་ཟེར། ལམ་ཁ་ལ་ཤི་སོང་ཟེར། འོ་འདུག་སེ་ལབ་འདྲ་འདུག་བ། བྱས་ཙང་ད་དེ་ལབ་དུས་ཙམ་ད་ཁོ་ཡི་གེ་འདི་ཀློག་ས། ང་ན་ཚ་མེད། གཡག་ལྔ་ཀ་ཤི་ཟེར། འོ་བྱས་ཙང་འདུག་སེ་ཀློག་ས། བྱས་ཙང་འདི་བྱེད་དུས་ཙམ་པ་ཡི་གེ་ཀློག་སྟངས་ལ་ཡང་སྐྱོན་མཚང་གི་གོ་བ་རག་ལས་ཁྱད་པར་ཞེ་དྲག་བྱེད་ཆོག་འོ་བྱས་ཙང་ད་འོ་དེ་ལས་དཔེ་བརྗོད་དེ་ཡང་འགྲེལ་བཤད་རྒྱག་དགོས་ད། ཅེས་པ་ལྟ་བུ་དེ་སྒྲ་རྣམས་ཀྱི་རིམ་པ་བཞིན་དུ་གང་ལ་དཔེ་བྱ་བའི་ཡུལ་དེ་དང་། དེ་བཞིན་གཤེགས་པ་ཟེར་མཁན་གྱི་དེ་སྒྲ་དེ་བྱས། དེ་བཞིན་ནོ་ཟེར་མཁན་གྱི་དེ་སྒྲ་དེ་གཉིས་གཉིས་པོ་དེ་ག་པར་འཇུག་གི་ཡོད་རེད་ཟེར་དུས་ཙམ་པ། དཔེར་བྱ་འོས་པའི། ཡུལ་དེ་ལ་འཇུག་གི་ཡོད་རེད་བྱས། དེ་བཞིན་གཤེགས་པ་ཟེར་དུས་སངས་རྒྱས་ཀྱི་མཚན་རེད་བ། བྱས་ཙང་། སྤང་བྱ་མ་ལུས་པ་སྤངས། ཐོབ་བྱ་མ་ལུས་པ་ཐོབ་ནས་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་མཁན་སངས་རྒྱས་སྔ་མ་དེ་རྗེས་དང་ཨ་ནི་ས་ལམ་ཐོབ་སྟངས་གཅིག་པ་རེད་ཟེར། དེ་བཞིན་གཤེགས་པ་དེ་རེད་བ། ད་དེ་བཞིན་ནོ་ཟེར་དུས་ཙམ་པ་དཔེ་ག་རེ་བསྟན་གྱི་ཡོད་ན་འོ་དཔེ་དེ་དེ་ནང་བཞིན་རེད་ཟེར་ལབ་པ་རེད་བ། བྱས་ཙང་འདི་ལ་ཡང་ད། འོ། གང་ལ་དཔེར་བྱ་འོས་པའི་ཡུལ་དེ་དང་ཟེར་དེ་འདྲ་དེ་ལ་འཇུག་གི་ཡོད་རེད་ཅེས། ད་དེ་ནས་གང་ཡིན་པ་དེ་ཟེར་མཁན་དེ་རེད། གང་ཡིན་པ་དེ་ཟེར་མཁན་དེ་ལ་ཡང་དེ་འདྲ་དེ་ག་པར་འཇུག་གི་ཡོད་རེད་ཟེར་དུས་ཙམ་པ། སྤྱི་ལས་དམིགས་སུ་གཟུང་བྱ་དེ་དང་ཟེར་གྱི་འདུག་སྤྱི་ལས་ཟེར་ལབ་དགོས་ཡ་ཁོ་ག་རེ་ཟེར་ན་གང་ཟེར་མཁན་དེ་སྤྱི་སྒྲ་རེད་བ། འོ་བྱས་ཙང་ད་སྤྱི་སྒྲ་དེ་འཇུག་ས་གི་བྱེ་བྲག་གང་ཡིན་ན་འོ་དེ་འདྲ་དེ་དེ་ལ་འཇུག་གི་ཡོད་རེད་ཅེས། སྤྱི་ལས་དམིགས་སུ་གཟུང་བྱ་དེ་དང་ཅེས། ད་ལས་ཀྱི་སྒྲ་གང་ལས་བརྒལ་བའི་གཞི། དེ་ལས་ཀྱང་གཞན་བྱས་པ་རེད་བ། དེ་ལས་ཀྱང་གཞན་ཟེར་དུས་ལ་ས་ལས་དང་ཀ་ཡི་དང་ཀྱང་ང་ཅན་གཉིས་པོ་དེ་འོ་གཞན་གཅིག་བརྒལ་བ་ཅིག་ལ་ཡང་འཇུག་གི་ཡོད་རེད་བ། བྱས་ཙང་དེ་འདྲ་བྱེད་དུས་ཙམ་པ་དེ་འདྲའི་ཨ་ནི་པའི་ལས་ཀྱི་ག་རེ་བརྒལ་གྱི་འདུག་ན་བརྒལ་ས་དེ་ལ་ཡང་དེ་འདྲ་དེ་འཇུག་གི་ཡོད་རེད་བྱས། འོ། ཁ་ས་ལས་ཀྱི་སྒྲས་གང་བརྒལ་བའི་གཞི་དེ་དང་བྱས། ད། འབྲས་བུ་འབྱིན་བྱེད་ཀྱི་རྒྱུ་དེ་དང་ཟེར་དུས་ཙམ་པ། ལེགས་བྱས་དེ་ནི་འབྲས་བུ་ཆེན་པོ་དག་འགྱུར་ཟེར། ལེགས་བྱས་ཟེར་དུས་ཙམ་པ་ནང་བཞག་རྒྱུ་དུས་བསོད་ནམས་ཀྱི་མིང་རེད། བསོད་ནམས་ཀྱི་མིང་རེད། བྱས་ཙང་བསོད་ནམས་ཟེར་མཁན་དེ་གི་འབྲས་བུ་ཆེན་པོ་ཡོད་རེད་ཟེར་ལབ་དུས་ཙམ་པ་དེ་འདྲ་དེ། འོ་འབྲས་བུ་དེ་ལ་འཇུག་གི་རེད། དེ་རེད། འབྲས་བུ་འབྱིན་བྱེད་མ་ད། འོ་རྒྱུ་དེར་འཇུག་དགོས་ཟེར་ད། ལེགས་བྱས་དེ་ནི་འབྲས་བུ་ཆེན་པོ་དེ་ད་འོ་རེད། དེ་ལྟ་དེ་ལས་རྒྱུ་དེར་སྦྱར་འདུག་བ། རྒྱུ་དེར་སྦྱར་འདུག་བ། ཨ་ནི་དེ་བྱས་དེ་ལ་ཡ་བྱེད་སྒྲ་རྒྱག་བཞག་པ་རེད་བ། བྱས་ཙང་རྒྱུ་དེ་གི་འབྲས་བུ་ཆེན་པོ་ཅིག་ཨ་ནི་བས་སྐྱེ་གི་རེད་ཟེར་ལབ་དུས་ཙམ་པ་དེ་ལྟ་དེ་རྒྱུ་དེ་ལ་འཇུག་གི་ཡོད་རེད་བྱས། འབྲས་བུ་འབྱིན་བྱེད་རྒྱུ་དེ་དང་། འབྱུང་གནས་སུ་ངོས་བཟུང་བྱ་དེ་ཟེར་དུས་ཙམ་པ། འོ་དེ་རེད་བ། འོ། དེ་ནི་ཕུན་སུམ་ཚོགས་པའི་འབྱུང་གནས་ཉིད་ཟེར་ཡ་སྦྱོར་བ། བྱས་ཙང་ཕུན་སུམ་ཚོགས་པ་ག་ནས་བྱུང་གི་ཡོད་པ་ཡིན་ན། འོ་དེ་ནས་བྱུང་བས། འབྲས་བུ་འབྱིན་བྱེད་རྒྱུ་དེ་དང་འབྱུང་གནས་སུ་ངོས་བཟུང་བྱ་དེ། ཅེས་གོ་ཞིང་མཚོན་པར་ནུས་པ་ལྟར། ལྷག་བཅས་ཁོ་ན་མ་གཏོགས་དེ་འདྲའི་འཇུག་པ་ཐམས་ཅད། དེ་འདྲའི་འཇུག་པ་ལྷག་མ་ཐམས་ཅད་རྣམ་གྲངས་གཞན་ཡོད་པར་སྦྱོར་བའི་དོན་དུ་འདུ་ཞིང་། བྱས་ཙང་ལྷག་བཅས་ཕར་ཕུད་ནས་གིས། འོ་དེ་འདྲ་གང་ག་ལོ་རྣམ་གྲངས་གཞན་ཡོད་པར་སྦྱོར་བའི་དོན་ཅན་ཞིག་ན་རེད། འོ་དེ་བྱས་ཙང་། ཡོད་པར་སྦྱོར་བའི་དོན་ཅན་དུ་འདུ་ཞིང་། ལྷག་བཅས་ཀྱི་དེ་སྒྲ་ནི་རང་ཉིད་ཀྱི་ཤུལ་དུ་དོན་གཞན་མི་མཚོན་པས། ལྷག་བཅས་ཕར་ཕུད་དགོས་ཡ་ག་རེ་ཟེར་དུས་ཙམ་པ་ལྷག་བཅས་ཀྱི་དངོས་པོ་ཅིག་བསྟན་གྱི་ཡོད་མ་རེད་ཅེས། རེད་བ། ཁོ་རང་ཚིག་ལྷག་མ་ཙམ་གྱིས་འདྲེན་གྱི་ཡོད་རེད་མ་གཏོགས་པས། རེད་བ། དེ་སྒྲ་དེ་གིས་བརྗོད་བྱ་གཞན་གྱིས་སྟོན་ཐུབ་ཀྱི་ཡོད་རེད་པས་ཟེར་ན་འོ་སྟོན་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཁོ་དེ་ནས་ཕར་བུད་པ་རེད་ཅེས་པ་དང་། ལྷག་བཅས་ཀྱི་དེ་སྒྲ་ནི་རང་ཉིད་ཀྱི་ཤུལ་དུ་དོན་གཞན་མི་མཚོན་པས། དཔེར་ན། ཤིང་བཅད་དེ་ཅི་ཞིག་བྱེད། བདེན་གྲུབ་ཏུ་ཡོད་དེ་རྟག་པའི་ཕྱིར། དེ་གཉིས་ཀ་ལྷག་བཅས་དཔེར་གྱུར་པ་ལྟ་བུ་བརྗོད་བྱ་ལྷག་མ་འདྲེན་པ་ཙམ་དུ་ཟད་པའི་ཕྱིར། དབྱེ་བ་ཟུར་དུ་མཛད་པ་དང་། འོ་བྱས་ཙང་བརྗོད་བྱ་ལྷག་མ་ཙམ་དུ་འདྲེན་གྱི་ཡོད་པ་ཡིན་ཙང་དབྱེ་བ་ཟུར་དུ་བཞག་ཡག་པོ་དེ་རེད། འཇུག་པ་དེ་གཉིས་ཀའང་བྱས་པ། འཇུག་པ་དེ་གཉིས་ཀའང་ཟེར་དུས་ག་རེ། རྣམ་གྲངས་གཞན་སྦྱོར་དང་ལྷག་བཅས་གཉིས་ཀ་ལོ་བྱས། ལྷག་བཅས་གཉིས་ཀ་ལ་འདས་པ་རེད། མདོར་ན། རེད་བ། དེ་སྒྲ་གང་ག་ལ་འདས་པའི་ནང་ལ་འདུས་ཀྱི་རེད་བྱས། འདས་པའི་ནང་ལ་འདུས་ཀྱི་རེད། འོ་དེ་འདུ་བྱེད་བཤད་བསྡད་པ་དང་། འཇུག་པ་དེ་གཉིས་ཀའང་བརྗོད་བྱ་སྤྱིའི་དོན་ལ་མ་སྐྱེས་པར། བརྗོད་ཚུལ་དེ་ཉིད་ལ་ཐད་ཀར་བཏགས་པའི་དུས་ཀྱི་ཐ་སྙད་ཀྱི་དབང་དུའམ། ལ་ལ་ཚིག་དོན་གཉིས་ཀའི་དབང་དུ་བྱས་ནས་འདས་པ་ཁོ་ན་ཡིན་ཏེ། རེད་བ། ཁ་ཤས་མིང་ཚིག་འདས་པ་ཡིན་སྲིད་ཀྱི་རེད། ཁ་ཤས་ཚིག་དོན་གཉིས་ཀ་འདས་པ་ཡིན་སྲིད་ཀྱི་རེད། གང་ཅིའི་འདས་པ་ཅིག་མ་གཏོགས་པའི་མ་འདས་པ་ཅིག་ཡོང་གི་མ་རེད་བྱས། ད་འདི་ཤེས་དགོས་ཏེ་ད་འདི་གསལ་བཏང་། དཔེར་ན་རྣམ་གྲངས་གཞན་སྦྱོར་ལ་བྱས། དེ་སྒྲ་དང་སྦྱོར་རྒྱུའི་དོན་དེ་དངོས་སུ་ཚིག་ཟིན་དུ་ཡོད་ན་དེ་སྔོན་དུ་བརྗོད་ཟིན་པ། རྣམ་གྲངས་གཞན་སྦྱོར་ལ་ཆ་བཞག་རེད་བ། དེ་སྒྲ་དང་དངོས་སུ་དེ་སྒྲ་མཉམ་དུ་ལ་ཡོད་མཁན་གྱི་མིང་ཅིག་ཡིན་པ་ཡིན་ན། དེ་དེ་སྒྲའི་སྔོན་ལ་ཡང་ཁོ་མ་སོང་ཀ་མེད་རེད། རེད་བ། ཁོ་མ་སོང་ཀ་མེད་རེད། བྱས་ཙང་སྔོན་ལ་ཐ་སྙད་སྨོས་ཚར་གྱི་རེད་བྱས་ཙང་དུས་སུ་ཟིན་པ་ཡོད་ན་དེ་དངོས་སུ་བརྗོད་ཟིན་པ་མཚོན་པར་བྱས་པའི་ཕྲད་ཡིན་པས་འདས་པར་འགྱུར་བ་དང་། ད་ཡང་བརྗོད་བྱ་མ་འོངས་པ་ཅིག་ཡིན་པ་ཡིན་ན་ཡང་རྗོད་བྱེད་ཚིག་དེ་འདས་པ་རེད། འདས་པ་རེད། བྱས་ཙང་འདི་འདྲ་བྱས་པ་ཡིན་ཙང་དེ་ལྟར་འདས་པ་ལ་འཇུག་གོ་ཆོད་པ་རེད་བྱས། འོ་ག་འདྲ་རེད་ཟེར་དུས་ད་ཡང་གསལ་བཤད་བྱས་ཏེ། མ་འོངས་པ་ན་འཁོར་ལོས་སྒྱུར་བའི་རྒྱལ་པོ་དུང་ཞེས་བྱ་བ་འབྱུང་བ། འབྱུང་བ་དེ་ནི་བསྐལ་བཟང་གི་སངས་རྒྱས་དྲུག་པ་སེང་གེའི་སྒྲར་འགྱུར་རོ། མ་འོངས་པ་ན་འཁོར་ལོས་སྒྱུར་རྒྱལ་པོ་དུང་ཞེས་བྱ་བ་ཟེར་མཁན་གྱི་ཕེབས་མཁན་དེ། འོ་ཨ་ནི་བསྐལ་བཟང་སངས་རྒྱས་སྟོང་ཕྲག་གཅིག་གི་ནང་ནས་དྲུག་པ་འཇམ་དབྱངས་སེང་གེའི་ང་རོ་རེད་ཞེས་ལབ་པ། བྱས་ཙང་འཁོར་ལོས་སྒྱུར་བའི་རྒྱལ་པོ་དུང་ཕེབས་རྒྱུ་རེད། འཇམ་དབྱངས་སེང་གེའི་ང་རོ་ཕེབས་རྒྱུ་རེད། རེད་དེ་ཡིན་ན་ཡང་དེ་རྗེས་རྗོད་བྱེད་ཀྱི་ཚིག་དེ་སྒྲའི་གོང་ལ་ཕྱིན་ཚར་བ་དེ་རྗེས་དེ་ཕྱིན་ཚར་ཡིན་ཙང་འོ་དེ་སྒྲ་དེ་དེར་འཇུག་དགོས་རེད་བྱས། མ་འོངས་པ་ན་འཁོར་ལོས་སྒྱུར་བའི་རྒྱལ་པོ་དུང་ཞེས་བྱ་བ་འབྱུང་བ་འགྱུར་བ་དེ་ནས་ཟེར་གྱི་འདུག་བ། དེ་ནས་ཟེར་དུས་འོ་དེ་སྒྲ་དེ་དེ་ཡན་ཆད་ཚིག་དེ་རྗེས་འཇུག་གི་ཡོད་རེད་བ། འོ་དེ་བྱས། དེ་ནས་བསྐལ་བཟང་སངས་རྒྱས་དྲུག་པར་འགྱུར་རོ། སང་གི་ཁ་ཟས་དེ་དེ་རིང་སྟ་གོན་གྱིས་ཤིག་སང་ཉིན་ཁ་ལག་ཁོ་གཞི་ནས་ད་ལྟ་བཟོ་རྒྱུ་རེད་བ། རེད་དེ་ཡིན་ན་ཡང་སང་ཉིན་གྱི་ཁ་ལག་དེ་དེ་རིང་ནས་ཕར་ད་ཨ་ནི་གྲ་སྒྲིག་བྱེད་དགོས་རེད་ད་ཞེས་ལབ་དུས་ཙམ་པ་འོ་དེ། སང་གི་ཁ་ལག་ཟེར་མཁན་དེ་ལ་འཇུག་དགོས་རེད་དེ། དེ་འདྲ་ངས་ཕྱིན་ཚར་རེད། དེ་ལྟར་འདས་པ་རེད་ཟེར་བ་མ་གཏོགས་ཁ་ལག་འདས་པ་རེད་ཟེར་བ་མ་གཏོགས། ཅེས་པ་ལྟ་བུ་དང་། ཚིག་ཟིན་དུ་མེད་ཀྱང་དེ་བཞིན་གཤེགས་པ་ལྟ་བུ་དེ་སྒྲས་བསྡུས་པའི་དོན་དེ་དངོས་སུ་སོང་བའམ། ད་ཚིག་ཟིན་ལ་ཡང་རེད་བ། དོན་དེ་དངོས་སུ་མེད་པ་ཡིན་ན་ཡང་དེ་བཞིན་གཤེགས་པ་ཟེར་ལབ་ཚར་དུས་གང་དཔེ་བྱ་འོས་པའི་འོ་ཨ་ནི་ཚིག་འདི་སྔོན་ལ་ཕྱིན་ཚར་རེད་བྱས་པ། ལྟ་བུ་དེ་སྒྲས་བསྡུས་པའི་དོན་དེ་སྔོན་དུ་སོང་བའམ་བརྗོད་ཟིན་པ་ཞིག་ལ་མི་བསམ་པ་མི་སྲིད་པས་དེར་བསམ་བློ་མ་བཏང་བ་སྲིད་ཀྱི་མ་རེད། བྱས་ཙང་དེ་འདྲས་བྱས་པ་ཡིན་ཙང་འོ་འདས་པ་རེད། རྣམ་གྲངས་གཞན་དོན་འདས་པ་ཡིན་ཙང་དེ་བྱས། ད་དེ་ནས་ལྷག་བཅས་འདས་པ་ཡིན་ཙང་། ལྷག་བཅས་ནས་ཚིག་ཙམ་བརྗོད་ཟིན་གྱི་འདས་པ། རི་མོར་བྱས་ཏེ་ལབ་རེད་བ། རི་མོར་བྱས་ཏེ་ཟེར་དུས་ཙམ་པ་ད་འགྲེང་བུ་དེ་དེ་འོ་ཨ་ནི་དེ་ཡན་ཆད་ཚིག་དེ་ཕྱིན་ཚར་རེད། ཨ་ནི་བཀུར་སྟི་ཡང་བྱེད་ཟེར་འོ་འདུག་ཟེར་ལབ་པ་རེད། ལྟ་བུ། ཚིག་དོན་གཉིས་ཀ་འདས་མ་ཐག་པ་ཕྱིར་བཅས་ཏེ་འགྲོ། ད་ཚིག་དོན་གཉིས་ཀ་ལ་ཡང་འདས་པ་བྱས་ཏེ་སྟོན་ཐུབ་ནི་འོ་འདི་ཟེར། ཚིག་དོན་གཉིས་ཀ་འདས་མ་ཐག་པ་ཕྱིར་བཅས་ཏེ་འགྲོ། ཤིང་བཅད་དེ་འབུད་ལྟ་བུ་འདས་པ་ཉིད་ཀྱིས་ཁྱབ་པའི་ཕྱིར་རོ། དེ་བྱས་ད་མཁྱེན་སོང་ལ། ཨ་ལི་སྔོན་དང་པོ་ལ་ཡ། དེ་སྒྲ་འཇུག་ཡུལ་ཡིན་ཚད་གང་ག་ལོ། ཨ་ནི་རྣམ་གྲངས་གཞན་སྦྱོར་ཐ་སྙད་འདས་མ་ཐག་པ་ལྷག་བཅས་གསུམ་ནང་ལ་འདུས་པ་རེད་བྱས། རེད་བ། འདུས་པ་རེད་བྱས། དེ་ཡང་ལྷག་བཅས་ཕུད་པའི་དེ་སྒྲ་འཇུག་ཡུལ་ཡིན་པ་ཡིན་ན། འོ་དེ་ནི་དངོས་པོའི་དབང་དུ་བཞི་ཟེར་ནས་དེ་ནང་ལ་ཡང་འདུས་ཀྱི་རེད། འདུས་ཀྱི་རེད། དེ་གས་གང་ག་ལོ་ཚུར་བསྡུས་པ་ཡིན་ན་འདས་པའི་ནང་ལོགས་སླེབས་ཀྱི་རེད། འདས་པའི་ནང་ལོགས་ཁ་ཤས་དོན་འདས་པ། ཁ་ཤས་ཚིག་འདས་པ། ཁ་ཤས་ཚིག་དོན་གཉིས་ཀ་འདས་པ་བྱས་ཀྱང་འོ་འདུག་སེ་ཡོང་གི་རེད། དེས་ན་ཐ་སྙད་ཀྱི་དབང་གིས་དབྱེ་བ་མཚན་ཉིད་པ་གཉིས་བྱས། རེད་བ། ད་ཐ་སྙད་དབང་དུ་གསུམ་ཟེར་མཁན་འདི་ནང་ལོགས་ལ་ཡ་གསུམ་གྱི་ནང་ནས་དབྱེ་བ་གཉིས་མཚན་ཉིད་པ་རེད། ཐ་སྙད་ཀྱི་དབང་གིས་དབྱེ་བ་མཚན་ཉིད་པ་གཉིས། དབྱེ་གཞི་སྤྱི་ཁྱབ་ཏུ་དུས་ད་ལྟ་བ་དང་མ་འོངས་པ་གསལ་བའི་འཇུག་ཚུལ་གཅིག་བཅས་གསུམ་དུ་གྲངས་ངེས་ཤིང་། འདི་འདིར་ད། 127གྱི་ཡིག་ཕྲེང་དང་པོའི་མཐའ་དེར་མ་གཟིགས་ཤོག་ཨ། དབྱེ་གཞི་སྤྱི་ཁྱབ་ཏུ་དུས་ད་ལྟ་བ་དང་མ་འོངས་པ་གསལ་བའི་འཇུག་ཚུལ་གཅིག་བཅས་གསུམ་དུ་གྲངས་ངེས་ཤིང་ཟེར་མཁན་གསལ་དེ་འདི་ནང་ལ་ག་འོག་ས་ལ་གསལ་བྲིས་འདུག་ཨ། ག་འོག་ས་ལ་གསལ་ལབ་ཡིན་ན་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། ག་རེ་ཟེར་དུས་བ་འོག་ས་ལ་གསལ་བྲིས། བ་འོག་ས་ལ་གསལ། ག་རེ་ཟེར་དུས་ཙམ་པ། ད་ལྟ་བ་དེ་ཕར་ཞོག་མ་འོངས་པ་དེ་ཕར་བཞག་ད་ལྟ་ག་རེ་ལབ་རེད། འདས་པ་ལབ་རེད་པ། འོ་དེ་ཟེར། དེ་གང་བྱེད་དེ་འདས་པ་ཟེར་བ་དང་། དབྱེ་གཞི་སྤྱི་ཁྱབ་ཏུ་དུས་ད་ལྟ་བ་དང་མ་འོངས་པ་གསལ་བའི་འཇུག་ཚུལ་གཅིག་བཅས་ཟེར་དུས་འདས་པ་དེ་རེད་ཟེར་བ་དང་། བྱས་ཙང་དེ་འདྲ་འཇུག་ཚུལ་གསུམ་ཡོང་ཡག་པོ་དེ་རེད། གཅིག་བཅས་གསུམ་དུ་གྲངས་ངེས་ཤིང་། དབྱེ་བ་འདི་ཐ་སྙད་ཀྱི་དབང་གིས་བཞག་པའི་རྒྱུ་མཚན་ཡང་ད། དེ་འདྲའི་གསུམ་པོ་དེ་ལ་ཡང་རེད་བ། ཨོ་ད་རེས་ན་མ་བྱུང་། རྣམ་གྲངས་གཞན་སྦྱོར་བྱས། ལྷག་བཅས་བྱས། འདས་པ་བྱས་གསུམ་པོ་དེ་ལ་ཡང་ཐ་སྙད་དབང་དུ་བྱས་ནས་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་ལབ་དུས་ཙམ་པ་ད་དེ་འདྲ་བཤད་བྱུང་། དབྱེ་བ་འདི་ཐ་སྙད་ཀྱི་དབང་གིས་བཞག་པའི་རྒྱུ་མཚན་ཡང་། རྣམ་གྲངས་གཞན་སྦྱོར་གྱི་དེ་ནི་དོན་གཞན་ལ་དེ་ཞེས་ནན་གྱིས་བཏགས་པ་ཙམ་དང་། རེད་པ། ཐ་སྙད་ཀྱི་དབང་གིས་བཞག་པའི་རྒྱུ་མཚན། རྣམ་གྲངས་གཞན་སྦྱོར་གྱི་རྣམ་གྲངས་གཞན་སྦྱོར་གྱི་དེ་དེ་སྒྲ་འཇུག་ས་དེ་འོ་དོན་གཞན་གཅིག་ལ་དེ་ཟེར་ནས་ཀྱི་ཨུ་ཚུགས་བྱས་བྱས་བཏགས་པ་རེད་ཟེར་ནན་གྱིས་བཏགས་པ་དང་། ལྷག་བཅས་ཀྱི་དེ་ནི་ལྷག་མ་འདྲེན་པའི་ཐ་སྙད་བྱས་པ་ཙམ་དང་། ལྷག་བཅས་དེ་ཚིག་ད་འགྲེང་བུ་དེ་དེ་ཨོ་ཁོ་ལྷག་མ་འདྲེན་པ་ཙམ་ཅིག་རེད། ལྷག་མ་འདྲེན་པའི་བྱ་བ་ཅིག་བྱས་པ་ཙམ་ཅིག་རེད། ཨོ་ད་ག་ནང་བཞིན་དུས་འདས་པ་དེ་ཡང་དེ་རང་རེད་བྱས། དུས་འདས་པའང་དེ་དང་དོན་ཇི་ལྟར་ཡང་བརྗོད། དུས་འདས་པའི་དེའང་དོན་ལ་ཇི་ལྟར་ཡང་དོན་དག་ག་རེ་ཡིན་ན་མིན་ན་བརྗོད་ཚུལ་ཙམ་གྱིས་འདས་པ་རེད། བརྗོད་ཚུལ་ཙམ་གྱི་དབང་དུ་བྱས་པའི་ཕྱིར་ཏེ། ཐ་སྙད་ཅེས་པའི་གོ་བ་ཡང་ཟེར་བྱས་ད་ལྟ་ཐ་སྙད་འདོགས་སྟངས་འདུག་ཟེར་རེད། ཐ་སྙད་ཟེར་མཁན་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དཔེར་ན་གནས་བྱེད་རྩ་བའི་ནང་ལ་ཐ་སྙད་སྐོར་ལ་འདི་འདྲས་བཤད་ཡོད་རེད་བྱས། ཐ་སྙད་ནི་དངོས་པོ་མེད་པ་ལ་དངོས་པོ་བཏགས་པ་སྟེ། རེད་པ། མིང་གཅིག་མེད་པ་ལ་མིང་གཅིག་བཏགས་པ་དེ་ལ་ཐ་སྙད་བཏགས་པ་ཟེར་གྱི་ཡོད་རེད། དེ་ལ་ཡང་ཨ་ནི་མིང་བཏགས་པ། མིང་འཇུག་པ། མིང་བརྗོད་པ་ཟེར་བྱས་ནས་འོ་ཤེས་བརྗོད་འཇུག་གསུམ་ཟེར་བྱས་ནས་འོ་འདུག་སེ་ཡོད་རེད་ཅང་། དེའང་བཏགས་པ་དང་འཇུག་པ་དང་བརྗོད་པ་བཅས་ཐམས་ཅད་དོ། དེ་ལ་བརྡ་ནི་གོ་བར་བྱེད་པའི་བདག་ཉིད་ཅན་ཡིན་པས། བརྡ་ཟེར་དུས་ཙམ་པ་ཨ་མཆོག་ནང་ལ་གོ་དགོས་ཡག་གི་མཉན་བྱའི་བདག་ཉིད་ཅན་ཅིག་རེད་ཅང་། ཐ་སྙད་ནི་འཇུག་པར་བྱེད་པའི་བདག་ཉིད་ཡིན། ཐ་སྙད་ཟེར་མཁན་དེ་ཡུལ་དེ་ལ་དེ་ཞེས་བྱ་བའི་མིང་དེ་བཏགས་དུས་ཙམ་པ་མིང་དེ་ཁོ་ལ་འཇུག་པའི་བདག་ཉིད་ཅན་ཅིག་རེད། འོ་འདི་སོ། དཔེར་ན་ཀ་བ་ག་ས་གདུང་འདེགས་ཀྱི་དོན་བྱེད་ནུས་པ་ལ་ཀ་བ་ཞེས་ལབ་ཡིན་ན་ཀ་བ་ཁོ་འཇུག་གི་ཡོད་རེད་པ། འོ་དེ་ནི་བརྩོན་འགྲུས་ཞེས་ཆོས་དོན་ནུས་པ་ལ་ཀ་བ་ཞེས་ལབ་ཡིན་ན་ཨ་ནི་ཁོ་མ་འགྲིག་གི་རེད་པ། བྱས་ཙང་ད་འདི་ཟེར། ཐ་སྙད་ནི་འཇུག་པར་བྱེད་པའི་བདག་ཉིད་ཅན་ཡིན་ནོ་ཞེས་དང་འགྲེལ་པར། ཐ་སྙད་ནི་དངོས་པོ་ལ་ཐ་སྙད་མེད་པ་ལ་ནན་གྱིས་བཏགས་པ་སྟེ། དེའང་བཏགས་པའི་ཤེས་པ་ནི། ད་གིན་ད་ལྟ་མ་ད་འདི་གསལ་བཤད་བྱེད་པ་དང་། བཏགས་པའི་ཤེས་པ་ནི་འདི་ཀ་བ་ཡིན་ནོ་སྙམ་པ་ལ་སོགས་པ། ཤེས་པའོ། རེད་པ། བསམ་བློའི་རྟོག་པ་དེ་རེད། བརྗོད་པ་ནི་འདི་ཀ་བའོ་ཞེས་བྱ་བའི་སྒྲའོ། བརྗོད་པ་ཟེར་དུས་ཙམ་པ་ཀ་བ་ཟེར་བའི་སྒྲ་དེ་རེད། འཇུག་པ་ནི་ཀ་བ་ཡིན་པས་ཁང་ཁྱིམ་བྱེད་པ་རྩོམ་པ་སོགས། ཀ་བ་ལབ་དུས་ཙམ་པ་གདུང་འདེགས་དོན་བྱེད་པ་ཅིག་ལ་ཡང་ཟེར་གྱི་རེད་པ། རྩོམ་པའོ། ཐ་སྙད་ཅེས་བྱ་བ་ནི་འཇུག་པའི་རྒྱུ་མཚན་ཡིན་ནོ། བྱས་ཙང་དེ་འདྲས་བྱས་པ་ཡིན་ཙང་ཐ་སྙད་ཟེར་མཁན་དེ་འཇུག་པ་ཅིག་ལ་ཟེར་བ་རེད། ཞེས་ལྷུག་པར་བཀྲལ་ནས་བསྟན་པ་བཞིན་ནོ། བྱས་ཙང་འདུག་སེ་བྱས་བཤད་བཞག་འདུག་དེ་རེད། ད་དེ་ག་ས་ཐ་སྙད་དབང་དུ་གསུམ་ཟེར་མཁན་དེ་ཚར་རེད། ད་དབྱེ་ཚུལ་གཉིས་པ་ནས་བྱས། 128་ཡིག་ཕྲེང་ལྔ་པའི་ནང་བསྟན་ཤོག་ཨ། དབྱེ་ཚུལ་གཉིས་པ་དེ་ནི། ལྷག་བཅས་ཁོ་ན་དངོས་པོ་ལ་མི་འཇུག་པས་བསལ་བ་མ་གཏོགས། རེད་པ། ལྷག་བཅས་དེ་ཕར་ཕུད་དགོས་རེད། ལྷག་བཅས་དངོས་པོ་ལ་འཇུག་གི་མ་རེད། ཁོ་བརྗོད་བྱ་སྟོན་དགོས་པ་རེད། བྱས་ཙང་དངོས་པོ་ལ་འཇུག་གི་མ་རེད། དེ་ཕར་ཕུད་དགོས་རེད། ཆ་ད་གིན་ག་འོ་ས་ལ་ག་འོ་ས་ལ་ས་བ་འོ་ས་ལ་ས་བཟོས་ཟེར་མཁན་དེ་དང་འདི་བསལ་གཉིས་པོ་དོན་དག་གཅིག་པ་རེད། ཁོ་ཕར་ཕུད་བཞག་གི་རེད་ཆ། མི་འཇུག་པས་བསལ་བ་མ་གཏོགས། དེ་འདྲའི་འཇུག་པ་ཐམས་ཅད་ལ་ཁྱབ་སྟེ། ཞེས་གང་ལོ་ལ་ཡ། འོ་དབྱེ་ཚུལ་གཉིས་པ་དེ་གི་ཆགས་ཀྱི་རེད་ཆ། ད་ཁྱབ་པ་ཞེས། དེ་ཁོ་ན་ཉིད་དོ། དེ་དེ་བཞིན་ནོ། ལ་སོགས་པ་ལྟ་བུ་བདེན་པའི་དངོས་པོ་སྟོན་པ་དང་། བདེན་པའི་དངོས་པོ་དཔེ་བརྗོད་རེད། དེ་ཁོ་ན་ཉིད་དོ། དེ་དེ་བཞིན་ནོ་ཟེར། འོ་བདེན་པའི་དངོས་པོ་ཟེར་མཁན་དེ་དེ་འདྲའི་རེད། ད་ངེད་གཉིས་དཔེ་བརྗོད་ལ་ཡ་བློ་བཟང་ཞེས་ཡ་དེ་བདེན་པ་རེད་ཟེར་ནས་འོ་དེ་རེད་ཞུས་པ། ད་དེ་ནས། གཞན་གྱིས་ཤེས་ཀྱི་དོགས་ནས་དོན་དངོས་སུ་མི་སྨྲ་བར་ཟུར་གྱིས་གོ་བར་བྱེད་པའི་ཚིག་མི་གཞན་དག་གིས་ཧ་གོ་གི་རེད་བསམ་ནས་ཀྱི་རེད་པ། གསལ་པོ་མ་ལབ་པ་བྱས། ཨ་ནི་གོ་རྒྱུ་རེད་པ། དེ་འདྲ་དང་ཚིག་ཟུར་རེད་པ། ཏོག་ཙམ་སྟོན་པ་རེད་པ། འོ་དེ་ཚོ་ལ་ཡ་ཨ་ནི་གསང་བའི་དངོས་པོ་ཟེར། ཁྱོད་ཀྱིས་དེ་ལེགས་པར་གྲུབ་བམ། རེད་པ། ཁྱེད་རང་གི་ལས་ཀ་དེ་ཡག་པོ་བྱས་ཀྱང་འགྲུབ་སོང་ངས་བྱས། ཁྱེད་རང་གི་ལས་ཀ་དེ་ཡག་པོ་འགྲུབ་སོང་ངས། འོ་དེ་གསང་བའི་དངོས་པོ་རེད། ཞེས་པ་ལྟ་བུ་གསང་བའི་དངོས་པོ་སྟོན་པར་བྱེད་པ་དང་། བདག་ཉིད་དང་འབྲེལ་བ། བདག་གི་ལྷ་དེ། ཁོ་བོའི་ནོར་དེ། འོ་དེ་བདག་གི་དངོས་པོའི་དཔེ་བརྗོད་རེད། བདག་གི་ལྷ་དེ། ཁོ་བོའི་ནོར་དེ་ཞེས་པ་ལྟ་བུ་བདག་གི་དངོས་པོ་སྟོན་པ་དང་། དེ་ནི་ཡོད་དོ། དེ་ནི་མེད་དོ། ཀ་བ་དེ། ཁྱོད་ཀྱི་དེ། དེས་བསྟན་པ་དེ་ནི་ཞེས་པ་ལྟ་བུ་ལ་སོགས་པ་ཕ་རོལ་པོ། ད་ཕ་རོལ་དུ་གཞན་དག་དེ་ཡི་གང་ལ་ཕ་རོལ་པོ་དངོས་པོ་དཔེ་བརྗོད་རེད། འོ་ཕ་རོལ་པོའང་གཞན་གྱི་དངོས་པོ་སྟོན་པར་འདུ་བའི་ཕྱིར། དེ་བཞི་ཀའང་། མ་རེད་ད། དེ་བཞི་གང་རུང་དུ་མ་འདུས་པའི་ཕྲད། དེ་བཞི་ཟེར་དུས་ཙམ་པ། འོ། བདེན་པའི་དངོས་པོ། གསང་བའི་དངོས་པོ། བདག་གི་བའི་དངོས་པོ། ཕ་རོལ་པོའི་དངོས་པོ་བཞི་གི་ནང་ལས་མ་འདུས་པའི་ཨ་ནི་དེ་འདྲ་ཅིག་ཡོད་པ་ཡིན་ན་དེ་གི་དངོས་པོ་སྟོན་ཐུབ་ཀྱི་ཡོད་རེད་པས་ཟེར་ན་དེ་དངོས་པོ་སྟོན་ཐུབ་ཀྱི་ཡོད་མ་རེད། དེ་འདྲའི་དངོས་པོ་མ་སྟོན་མཁན་དེ་ག་རེ་རེད་ཟེར་དུས་ལྷག་བཅས་རེད་ཆ། རེད་པ། གང་རུང་དུ་མ་འདུས་པའི་ཕྲད་འདིས་ དངོས་པོ་བསྟན་པ་མེད་ཅིང་། དངོས་པོ་མི་སྟོན་པའི་སྒྲ། དེ་སྒྲའང་ལྷག་བཅས་ཙམ་དུ་ཟད་པའི་ཕྱིར་རོ། དེ་རེད། དེས་ན་དབྱེ་བ་འདི། སྤྱིའི་དངོས་པོའི་དོན་གཙོ་བོའི་སྒོ་ནས་ཕྱེ་བས་དུས་གསུམ་ཀ་ལ་ཡོད་དེ། བྱས་ཙང་དངོས་པོའི་དབང་དུ་འཇུག་པ་ཟེར་མཁན་འདི་དུས་གསུམ་ཀའི་དངོས་པོ་ལ་ཡང་འཇུག་ཆོག་གི་རེད། མ་གཏོགས་པས་འདིར་འཇུག་གི་རེད་འདིར་འཇུག་གི་མ་རེད་ཟེར་དབྱེ་བ་ཕྱེ་དགོས་མ་རེད། དུས་གསུམ་ཀའི་དངོས་པོ་ལ་འཇུག་གི་རེད། འོ་འཇུག་སྟངས་དཔེ་བརྗོད་ག་རེ་ཟེར་ལ་ད་ལྟ་དཔེ་བརྗོད་བཤད་དགོས། རེད་པ། འདས་པ་ལ་དམིགས་ནས་བརྗོད་པ། སྔོན་གྱི་ཚེ་འཕགས་པའི་ཡུལ་དེ་ན་ཟེར་ལབ་པ། སྔ་མའི་ཨ་ནི་རྒྱ་གར་གྱི་ལུང་པ་དེའི་ནང་ལ་ཟེར་ཡུལ་དེ་ན་ཟེར་བ་དེ་རེད། ལྟ་བུ་འདས་པ་བྱས། རེད་པ། ཞེས་པ་ལྟ་བུ་དང་། ད་ལྟ་ལ། རྡོ་བ་དེ་ཁྱོད་ཀྱིས་འདེགས་ནུས་སམ། རྡོ་བ་ཟེར་དུས་རྡོ་རེད། རེད་པ། ཉན་དུས། ཡི་གེ་བརྗོད་བྱ་བརྗོད་དུས་ཙམ་པ། ཚིག་རེ་རེ་དུ་འུ་ཐུག་ན་མ་གཏོགས་བཞག་རྒྱུ་ཡོད་མ་རེད། ཡིན་གཅིག་མིན་གཉིས་གཉིས་གཉིས་མཉམ་དུ་སྦྲེལ་དགོས། གཉིས་མཉམ་དུ་སྦྲེལ་དང་ཕལ་ཆེར་གློག་བརྙན་འདི་ཀློག་བདེ་བ་ཡོད། སོ་སོ་བརྗོད་བྱ་བཀོད་མཁན་ཡོད་སྲིད་ན་བརྗོད་བྱ་བཀོད་བདེ་བ་ཡོད། རེད་པ། ད་ལེགས་བཤད་ལྗོན་དབང་ནང་གི་ཕྲད་རེད་པ་དེ་འདྲ་ཡིན་ན་ནི་ཨ་ནི་ཁོ་གཉིས་དེ་ད་ཚེ་ཕྲད་རྐྱང་པ་ཡིན་པ་ཡིན་ན་ཕྲད་རེ་རེ་མ་གཏོགས་ཅིག་དེ་རོགས་པ་ཅང་ཡོང་ཐུབ་ཡ་ཡོད་མ་རེད་པ། ཡང་ཁོ་ན་ཟེར་མཁན་རེད་པ་དེ་འདྲ་ཡིན་ན་གཉིས་ཁོ་ཡོང་སྲིད་རེད་པ། ཨོ་བྱས་ཙང་དེ་འདྲ་རེད། དེ་བྱེད་དུས་ཙམ་པ་རྡོ་ཟེར་དུས་ཙམ་པ་ཀློག་ཁག་པོ་ཡོད་པ་ཡིན་ཙང་ཨོ་དེ་གི་མིང་མཐའ་ལ་ཡ་བ་ཅིག་སྦྱར་ནས་གི་རྡོ་བ་བྱས་ལ་གང་བྱས་རུང་ཁོ་རྡོ་དེ་ཁྱེད་རང་ཡར་བཀྱག་ཐུབ་ཀྱི་འདུག་བས་བྱས་པ་དང་། རྡོ་དེ་ཁྱོད་ཀྱིས་འདེགས་ནུས་སམ། རེད་པ། ད་ལྟ་བར་ལ་ལྟ་བུ་དང་། ད་མ་འོངས་པ་ལ་འཇུག་པ། འབྱུང་འགྱུར་ལ་འཚང་རྒྱ་བར་འགྱུར་བ་དེ། རེད་པ། མ་འོངས་པ་ན་འཚང་རྒྱ་བར་འགྱུར་བ་དེ། འོ་བྱས་ཙང་འདི་འདྲས་བྱེད་དུས་ཙམ་པ་དུས་གསུམ་ཀའི་དངོས་པོ་ལ་འཇུག་པའི་འོ་དཔེ་བརྗོད་དེ་རེད། ཞེས་པ་ལྟ་བུ་དུས་གསུམ་ཀའི་དངོས་པོ་ལ་ད་དུས་གསུམ་ཀའི་དངོས་པོ་ལ་འཇུག་པའི་འོ་དཔེ་བརྗོད་དེ་རེད། ཞེས་པ་ལྟ་བུ་ཚིག་གྲོགས་ཀྱི་དོན་ལས་རིག་པར་བྱ་ཞིང་། མི་འཇུག་པ་ནི་ད་དེ་ལྟ་དེ་ག་པར་འཇུག་གི་ཡོད་མ་རེད་ཟེར་དུས་ཙམ་པ། འོ། ཨ་ནི་བདག་ལ་འཇུག་གི་མ་རེད། ད་གིན་བདག་གི་བ་ལ་འཇུག་གི་རེད་བྱས་པ་རེད་མ་གཏོགས་བདག་འཇུག་གི་རེད་བྱས་མ་རེད་པ། བྱས་ཙང་བདག་ལ་འཇུག་གི་མ་རེད། འོ་དེ་ནི་དུས་ཀྱི་དབང་དུ་བྱས་ན་དུས་ད་ལྟ་བ་ལ་འཇུག་གི་མ་རེད་བྱས་ཙང་། མི་འཇུག་པ་ནི་རང་གིས་རང་ལ་དེ་ཞེས་མི་བརྗོད་པའི་ཕྱིར། བདག་ཉིད་ཀྱི་དངོས་པོ་ལ་འཇུག་པ་མ་ཡིན། ག་རེ་ཟ། བདག་ཉིད་ཀྱི་དངོས་པོ་ལ་འཇུག་པ་མ་ཡིན་ནོ། སོ་སོ། སོ་སོ་ཟེར་བ་དང་སོ་སོར་འཇུག་མ་ཟེར། བདག་གི་བ་ལ་འཇུག་མ་ཟེར་བ་མ་ད། དབྱེ་ཚུལ་གསུམ་པ་དེ་ནི་ད་དུས་ཀྱི་དབང་དུ་གཉིས་ཟེར། དེ་སྒྲ་སྤྱིའི་དབང་དུ་མ་བྱས་པར་དུས་ཁོ་ན་བརྗོད་པ་དང་འབྲེལ་བས་དེ་སྒྲ་ལ་དབྱེ་བ་བྱས་པར་ཟད་དེ། དུས་ཀྱི་དབང་དུ་ག་ས་གཉིས་ཡིན་ནོ་ཟེར་མཁན་འདི། དུས་གཅིག་པོ་ལ་དབྱེ་གཞི་ཁོ་དུས་གཅིག་པོ་ལ་སྦྱར་བྱས་བཤད་པ་ཡིན་དུས་ཙམ་པ་ཨ་ནི་མ་འོངས་པ་དང་འདས་པ་གཉིས་ལ་མ་གཏོགས་པའི་ད་ལྟ་བ་ལ་འཇུག་ཡོད་མ་རེད། འདས་པའི་དུས་བརྗོད་པ་དང་འབྲེལ་བ། སྔོན་དེ་བཞིན་གཤེགས་པ་འཁོར་བ་འཇིག་འཇིག་རྟེན་དུ་བྱོན་པ་དེའི་ཚེ། ཟེར་བ། ཨེ་མ་དེ་བཞིན་གཤེགས་པ་འཁོར་བ་འཇིག་འཇིག་རྟེན་ལ་ཡར་ཕེབས་པའི་དུས་དེའི་ཚེ་ན་ཟེར། ད་དེ་དུས་ཨ་ནི་མི་ཚོ་ཚེ་རིང་པོ་ཞེ་དྲག་ཡོད་རེད་ཟེར་ད། ཡང་མིན་ན་ན་ནིང་གི་ལོ་དེ་ལ་ཟེར་མཁན་དང་། རེད་པ། ཡང་མིན་ན་ཁ་སང་གི་ཉི་མ་ཤར་བ་དེའི་ཚེ་ཟེར་ཡ་རེད། འོ་ད་དེ། ད་ཡང་དེ་ལས་ཐུང་བ་ཅིག་ལབ་ཡིན་ན། སྐད་ཅིག་སྔ་མ་དེ་ཞེས་པ་ལྟ་བུ་དང་བྱས། འདས་པ་ལ་འཇུག་སྟངས་དེ་བྱས། ད་དུས་མ་འོངས་པ་ལ་འཇུག་སྟངས། མ་འོངས་པའི་དུས་བརྗོད་པ་དང་འབྲེལ་བ། དེའི་དུས་ན་འཁོར་ལོས་སྒྱུར་བའི་རྒྱལ་པོ་དུང་ཞེས་བྱ་བ་འབྱུང་བར་འགྱུར་རོ། ད་གིན་དཔེ་བརྗོད་སྔོན་མ་དེ་དཔེ་བརྗོད་རེད། ག་རེ་ཟ། དོན་མ་འོངས་པ་ཡིན་པ་གང་ཞིག་ལ་ཚིག་འདས་པ་རེད་ཟེར་མཁན། འོ་དཔེ་བརྗོད་དེ་དེ་མ་རེད། དེའི་དུས་ན་འཁོར་ལོས་སྒྱུར་བའི་རྒྱལ་པོ་དུང་ཞེས་འབྱུང་བར་འགྱུར་རོ། ད་ལྟ་འདི་དེ་སྒྲ་དེ་ཡི་གེ་དང་པོ་དང་པོ་དེ་རེད་པ། དེའི་དུས་ན་ཟེར་མཁན་དེ་རེད་པ། དེའི་དུས་ན་ཟེར་དུས་ཙམ་པ་དེ་སྒྲ་དེ་དུས་དེར་འཇུག་ཡོད་མ་གཏོགས་པ་འཁོར་ལོས་སྒྱུར་བའི་རྒྱལ་པོར་འཇུག་ཡོད་མ་རེད་པ། འོ་འདི་རེད། སང་ཉི་མ་ཤར་བའི་དུས་དེར་འགྲོའོ་བྱས། རེད་པ། དུས་དེར་འགྲོ། ཞེས་པ་ལྟ་བུ་འདས་པ་དང་མ་འོངས་པ་གཉིས་ལ་འཇུག་པ་ཉིད་དོ། ད་ལྟ་བའི་དུས་ལ་ནི་ནམ་ཡང་མི་འཇུག་སྟེ། ད་ལྟའི་བསྐལ་པ་འདིར། ད་ལྟའི་ལོ་འདིར། དེ་རིང་གི་དུས་འདིར་ཞེས་སོགས་སྦྱོར་བ་ལས། ད་ལྟའི་བསྐལ་པ་དེ་སོགས་མི་སྦྱོར་བ་ཡིན། རེད་པ། ད་ཙམ་དཔེར་ན་ད་ལྟ་བསྐལ་བཟང་སངས་རྒྱས་སྟོང་ཕྲག་གཅིག་ཕེབས་ཡག་གི་བསྐལ་པ་འདི་རབ་ཅིག་ཡིན་ན་འདི་ལབ་དགོས་མ་གཏོགས་པའི་བསྐལ་པ་དེ་ལབ་གི་མ་རེད། འོ་དེ་ནས་དེ་རིང་གི་ཉི་མ་འདི་ལབ་གི་རེད་མ་གཏོགས་དེ་རིང་གི་ཉི་མ་དེ་ལབ་གི་མ་རེད། རེད་པ། དུས་ཚོད་ད་ལྟའི་དུས་ཚོད་དེ་འོ་དུས་ཚོད་དེ་ལབ་གི་མ་རེད། འདི་ལབ་གི་རེད། གང་བྱེད། དེ་སྒྲ་དེ་རིང་ཚིག་བྱས། འདི་སྒྲ་དེ་ཉེ་ཚིག་རེད། འོ་དེ་སྨྲ་སྒོ་མཚོན་ཆའི་ནང་ལོགས་དེ་ཡང་འོ་དེ་འདྲ་འདུག། དེ་བྱས་ད་དེ་དུས་མ་འོངས་པ་དང་འདས་པ་གཉིས་ལ་འཇུག་པའི་དཔེར་བརྗོད་བྱས། ད་ལྟའི་བསྐལ་པ་འདས་སོང་། ད་འོ་ན། དེ་རིང་ང་ཁྲོམ་འགྲོ་གི་འདུག་དགོངས་པ་གནང་རོགས་གནང་ཟེར་ཞུས་ན་འགྲིག་གི་ཡོད་མ་རེད་པས། ད་རིང་ལབ་དགོས་ཀྱི་ཡོད་རེད་པས། ཁ་ཤས་དེ་འདྲ་བྲིས་ཤག་ད་རིང་ཟེར་མཁན་འདྲ་པོ་དེ་འདྲ་དེ་མ་རེད། དེ་དེ་རིང་ཟེར་མཁན་གྱི་ད་འགྲེང་བུ་དེ་ཚིག་ཕྲད་མ་རེད། ད་ལྟ་དེ་ང་ཚོས་བཤད་བསྡད་པ་དེ་འདྲ་དེ་མ་རེད། ད་འགྲེང་བུ་དེ་རེད་པས་ཟེར་ན་རེད། ང་ཚོས་འདི་ད་འགྲེང་བུ་དེ་དེ་ཚིག་ཕྲད་ད་འགྲེང་བུ་དེ་དེ་བཤད་དེ། དེ་རིང་གི་དེ་དེ་མིང་གི་ཆ་ཤས་རེད། དུས་ཚོད་དེ་རིང་གི་མིང་གི་ཆ་ཤས་རེད། བྱས་ཙང་ཁོ་གཉིས་གཉིས་པོ་དེ་ཡང་དེ་རྣམ་པ་དཔེ་ཁ་ཁ་རེད། འོ་དེ་དང་ནོར་རྒྱུ་མེད། ད་དེ། སུམ་ཅུ་པའི་གཞུང་ནས་བཤད་པ་དེ་རྗེས་དེ་བྱས། ཨ་ནི་སུམ་ཅུ་པའི་གཞུང་ལ་ཡང་ཐོན་མི་སམ་བྷོ་ཊ་གིས་གསུངས་བཞག་དེ་དང་སྨྲ་སྒོ་མཚོན་ཆའི་ནང་ལོགས་ལ་ཡང་ཇོ་བོ་མི་ཏྲ་ཛྙཱ་ནས་གསུངས་བཞག་གཉིས་པོ་དེ་གཅིག་པ་གཅིག་རྐྱང་རེད་ཤག་སྨྲ་སྒོ་མཚོན་ཆའི་ནང་ལ་ག་འདྲས་འདུག་ཟེར་དུས་ཙམ་པ། འོ་ད་འདི་འདྲས་འདུག་སྨྲ་སྒོ་མཚོན་ཆ་མར་ལུང་དྲངས་པ་དང་། 130་ཐམ་པ་འོག་ནས་ཡང་བརྩིས་པའི་ཡིག་ཕྲེང་བརྒྱད་པའི་ནང་གཟིགས་ཤོག་དེས་ན་སྨྲ་སྒོ་ལས། དེ་ཞེས་བྱ་ལས་ཚིག་གི་དོན། ཐ་སྙད་དངོས་དང་དོན་འགྱུར་གསུམ། འདས་དང་རྣམ་གྲངས་གཞན་ཅན་དང་། ལྷག་མ་དག་དང་བཅས་པའོ། བདེན་པ་དག་དང་གསང་བ་དང་། བདག་གི་བ་དང་ཕ་རོལ་པོ། དངོས་པོ་དག་ལ་འཇུག་པ་བཞི། འདས་པ་དང་ནི་མ་འོངས་པའི། དུས་ཉིད་ལ་ནི་འཇུག་པ་ཡིན། བདག་ཉིད་ད་ལྟ་ཉིད་ལ་སྤང་། དངོས་པོའི་དོན་ནི་མི་འདོར་རོ། ཀུན་ལ་རབ་ཏུ་སྦྱར་བར་བྱ། སོ། སྨྲ་སྒོའི་ཚིག་དེ་རེད། ད་དེ་གི་དོན་དག་ག་རེ་ཞིག་རེད་ཟེར་དུས་ཙམ་པ། དེ་ཞེས་བྱ་བའི་ཚིག་གི་དོན། ཐ་སྙད་དངོས་དང་དོན་འགྱུར་གསུམ་ཟེར་ནས། ད་འགྲེང་བུ་དེ་ཟེར་ཡག་གི་ཕྲད་དེ། ཐ་སྙད་ལ་འཇུག་གི་རེད། དངོས་པོ་ལ་འཇུག་གི་རེད། དུས་ལ་འཇུག་གི་རེད་བྱ། ད་དེ་ནས་དེའི་རྗེས་ལ་ཡང་། འདས་དང་རྣམ་གྲངས་གཞན་ཅན་དང་། ལྷག་མ་དག་དང་བཅས་པའོ་ཟེར་དུས་ཙམ་པ། ཐ་སྙད་ལ་དང་པོ། ཐ་སྙད་དངོས་དང་དོན་འགྱུར་གསུམ་ཟེར་མཁན་གྱི་ཐ་སྙད་དེ་ལ་ཡང་། འོ་དེ་ནི་འདས་པ་བྱས། རྣམ་གྲངས་གཞན་ཅན་བྱས། ལྷག་བཅས་བྱས་གསུམ་ཡོད་རེད་ཟེར་བ་དེ་རེད། འདས་དང་རྣམ་གྲངས་གཞན་ཅན་དང་། ལྷག་མ་དག་དང་བཅས་པའོ་བྱས། ད་ཐ་སྙད་དངོས་དང་ཟེར་དངོས་པོ་ལ་ཡང་བཞི་ཡོད་རེད་པ། འོ་ད་དེ་མ་ཤེས། དངོས་པོ་དག་ལ། ག་རེ། བདེན་པ་དག་དང་གསང་བ་དང་། བདག་གི་བ་དང་ཕ་རོལ་པོ། དངོས་པོ་དག་ལ་འཇུག་པ་བཞི་བྱས། བདེན་པའི་དངོས་པོ། གསང་བའི་དངོས་པོ། བདག་གི་བའི་དངོས་པོ། ཕ་རོལ་པོའི་དངོས་པོ། འོ་འདུག་ཟེར་བྱས། ཨ་ནི་དངོས་པོ་ལ་འཇུག་པ་བཞི་དེ་རེད། ད་ཐ་སྙད་དངོས་དང་དོན་འགྱུར་ཟེར་དུས་དུས་ལ་འཇུག་པ་ཟེར་མཁན། འོ་དུས་ཟེར་མཁན་འདི། འོ་མ་ཟེར་ཤེས། འདས་པ་དང་ནི་མ་འོངས་པའི། དུས་ཉིད་ལ་ནི་འཇུག་པ་ཡིན། འདས་པ་དང་མ་འོངས་པ་གཉིས་པོ་དེ། འོ་དུས་ལ་འཇུག་སྟངས་དེ་དེ་རེད། ད་མི་འཇུག་ས་དེ་ག་པར་འཇུག་གི་ཡོད་མ་རེད་ཟེར་དུས་ཙམ་པ། བདག་ལ་འཇུག་གི་ཡོད་མ་རེད། ད་ལྟ་བ་ལ་འཇུག་གི་ཡོད་མ་རེད། བདག་ཉིད་ད་ལྟ་ཉིད་ལ་སྤང་། དངོས་པོའི་དོན་ནི་མི་འདོར་རོ་ཟེར་དུས་ཙམ་པ། དངོས་པོའི་དབང་དུ་བྱས་པས་ན་ཨ་ནི་དུས་ག་པར་སྦྱར་ན་འགྲིག་གི་རེད། འོ་དེ་ཆད་སུ་ཡོད་མ་རེད། དུས་གང་གི་དངོས་པོ་ལ། དུས་གང་གི་དངོས་པོ་ལ་སྦྱར་ན་འགྲིག་གི་རེད། ཆད་སུ་ཡོད་མ་རེད། ཀུན་ལ་རབ་ཏུ་སྦྱར་བར་བྱ། འོ་དེ་རེད། ཞེས་འབྱུང་བའི་དོན་རང་འགྲེལ་ལས་ཀྱང་ཤིན་ཏུ་གསལ་བ་གཞུང་འདིའི་དགོངས་པ་དང་ཡང་ལེགས་པར་འབྱོར་བས། གཞུང་འདིའི་དགོངས་པ་ཟེར་དུས་ཙམ་པ། ཐོན་མི་སམ་བྷོ་ཊའི་གསུང་སུམ་ཅུ་པ་དང་ཨ་ནི་དཔེ་ཞེ་དྲག་གི་མཐུན་པོ་འདུག་གསུངས་པ་དང་། དགོངས་པ་དང་ཡང་ལེགས་པར་འབྱོར་བར་སྣང་བའི་ཕྱིར། རྣམ་པར་ཕྱེ་ནས་བཤད་པ་ཡིན་པས་འདོད་པའི་སྐྱོན་གྱི་དོགས་པ་སོགས་མི་བདེ་བ་མང་པོས་མ་བཅིངས་པའི་གུ་ཡངས་སུ་བློ་ལྡན་ནས་བརྩམ་པར་མཛོད་ཅིག་ཟེར། བྱས་ཙང་འདི་འདྲ་བྱས་པ་ཡིན་དུས་འདོད་སྐྱོན་ཆགས་ཤག་ཟེར་མཁན་རེད་བ། ཨ་ནི་གཅིག་བྱས་ཤག་མན་བྱས་ཤག་ཟེར་མཁན་རེད་བ། འོ་དེ་འདྲའི་ཐུགས་དོགས་བཏང་ནས་གནང་དགོས་ཀྱི་མ་རེད། དཔེ་ལྷོད་ལྷོད་གནང་བྱས། འོ་དེ་གནང་ན་འགྲིག་གི་རེད། རེད་བ། ངས་ད་གིན་ཐོག་མར་ཞུས་པ་ནང་བཞིན་རེད། འདི་རྒྱས་བཤད་བྱས། ལེགས་བཤད་ལྗོན་དབང་ནང་བཤད་པ་དེ་འདུས་པས་རེད་བ། དབྱེ་བ་དེ་ནང་ལ་མ་འདུས་པ་མེད་པས། འོ་གནས་ཚུལ་དེ་བཤད་པ་ཡིན་ཙང་ཁོ་གཉིས་གཉིས་ལ་དགོས་པ་རྒྱུ་མཚན་ཁ་ཁ་ཡོད་རེད། དེ་སྐྱོན་ཡོད་མ་རེད། འོ་དེ་བྱས། ད་དེ་ནས་གཉིས་པ་ཟེར་དུས་ཙམ་པ་དངོས་དང་དོན་གནས་བཅས་པ་ཟེར་ཕྱིན་སོང་ང་། འོ་ད་དོན་གནས་བཅས་པ་དེ་རེད། འགྲེལ་བྱེད་སྔ་མ་འགའ་ཞིག་གིས་ཐ་སྙད་ཀྱི་དབང་དུ་བྱས་པའི་གསུམ་ལ། ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་དང་། བྱ་བྱེད་ལས་གསུམ། ལུས་ངག་ཡིད་གསུམ་སོགས་འདོད་པ་དང་བྱས། རེད་བ། ཐ་སྙད་དབང་དུ་གསུམ་ཟེར་མཁན་དེ་གསུམ་པོ་དེ་ག་རེ་ཟེར་དུས་ཙམ་པ། འོ་དེ་ནི་མཚན་ཉིད་གསུམ་རེད་ཟེར་མཁན་རེད། རེད་བ། ཨ་ནི་བྱ་བྱེད་ལས་གསུམ་རེད་ཟེར་མཁན་རེད། ལུས་ངག་ཡིད་གསུམ་རེད་ཟེར་མཁན་རེད་བ། འོ་ད་འདུག་སེ་བྱས་བཞག་པ་རེད། འདོད་པ་དང་། དངོས་པོའི་དབང་དུ་བཞི་ཟེར་ནས་འདི་ལ་ཡང་ཨ་ནི་རིགས་བྱ་བ་ཡོན་ཏན་རྫས་ཞེས་བྱ་ཡ་རེད་པ། དེ་འདྲ་རེད་བ། འོ་ད་འདུག་ཟེར་བྱས་ཅིག་བཞི་ཚན་བཞག་རྒྱུ་ཡོད་ཚད་གང་ལ་དེ་བ་ཡ་གྲངས་ཀ་རྒྱག་བྱས་ཁེལ་འོང་གི་ཡོད་རེད། བྱས་ད་འདི་གྱད་དེ་ཐ་སྙད་ལ་མཁས་ཀྱི་ཡོད་མ་རེད། ཐ་སྙད་ལ་མི་མཁས་པའི་རྟགས་བསྟན་པ་རེད་བྱས་པ་དང་། ཐ་སྙད་ཟེར་དུས་ཙམ་པ་མིང་འདི་ག་པར་འཇུག་གི་འདུག་བ། ག་འདྲ་ཅིག་ལ་གནས་ཚུལ་བཤད་དགོས་ཀྱི་འདུག་བ། དེ་ཧ་གོ་གི་ཡོད་མ་རེད་ཟེར་བ་དང་། མི་མཁས་ལ་མཚན་མ་གསལ་བར་བསྟན་པ་ཡིན་ཏེ། དེ་ལྟ་ན། བྱས་ཙང་དེ་འདྲས་བྱས་པ་ཡིན་ན་ད་གསུམ་ཚན་བཞི་ཚན་བགྲང་རྒྱུ་ཡོད་ཚད་གང་ག་བགྲངས་པ་ཡིན་ན། ཁམས་གསུམ་ཟེར་མཁན་ལ་སྲིད་པ་གསུམ་ཟེར་མཁན་འདྲ་བ་འཛིན། འོ་དེ་ནས་འཇིག་རྟེན་གསུམ་ཟེར་མཁན་འདྲ་བ་རེད་བ། ཨ་ནི་མཚན་མཚོན་གཞི་གསུམ་ཟེར་མཁན་འདྲ་བ། ད་ནང་བཞིན་བཞི་ལ་ཆ་བཞག་པ་ཡིན་ན་ཕྱག་རྒྱ་བཞི་ཟེར་མཁན་འདྲ་བ། སྡེ་བཞི་ཟེར་མཁན་འདྲ་བ། འོ་ད་འདུག་ཟེར་བྱས་གསུམ་སྡེ་དང་བཞི་སྡེ་ཡང་ཡོད་ཚད་གང་ག་ལ་ཡང་སྐྱོར་དགོས་ཀྱི་ཡོད་པ་ཡིན་ན་ནི་ད་རུག་སོ་ཡོད་མ་རེད་བྱས་པ་དང་། གསུམ་སྡེ་བཞི་སྡེ་ཡོད་དགུ་ཅོག་ཐམས་ཅད་སྦྱོར་རིགས་པ་ལས། དེ་དག་ཁོ་ན་ངེས་པར་བཟུང་བ་ཅི་ཞིག་གསུམ་བཞི་ཡོད་ཚད་གང་ག་ཡར་བགྲངས་བཞག་འགྲིག་རེད་བ། འདི་ཁ་ཤས་ཀྱིས་བགྲངས་ནས་ཨ་ནི་གཡུག་བཞག་ནས་ག་བྱེད་ག་དེ་དག་ཐམས་ཅད་བཏགས་པ་ཙམ་དང་དངོས་པོ་ཙམ་ཡིན་པའི་ཕྱིར་རོ་ཞེས། དེ་རྗེས་དུ་བཏགས་པ་ཙམ་དང་དངོས་པོ་ཙམ་རེད་ཟེར་ལབ་ཡིན་ན་བྱས་པ་དང་། གཞན་ལའང་ཅིའི་ཕྱིར་མི་མཚུངས། གཞན་དག་དེ་རྒྱུད་ལས་གཅིག་པ་གཅིག་པ་རེད་ཟེར་བ་དང་། དེ་བས་ན། འདིའི་སྐབས་སུ་གལ་ཆེའི་ཕྲད་ཀྱི་འཇུག་ཚུལ་ཆེད་དུ་མེད་པ། དབུ་ཕར་སོགས་ཀྱི་བཤད་ཡམས་རྒྱས་པས་ནི་གང་ཡང་མི་འགྱུར་རོ། དེ་དང་འདིའི་བཤད་ཡག་གོ་གར་བཤད་པ་ཕྲད་དང་རྣམ་དབྱེ་བཤད་དགོས་པ་མ་གཏོགས་པའི་གཞུང་ཆེན་མོ་ནང་གི་ཨ་ནི་པའི་དོན་དག་རྒྱ་ཆེན་པོ་དེ་རྗེས་དུ་མ་མཁྱེན་པ་དེ་འདིའི་བཤད་དེ་ནི་དེ་ཕན་ཐོགས་ཡོད་པ་མ་རེད། དེ་དང་འདིའི་བཤད་རྒྱུ་ཡོད་པ་མ་རེད་ཅེས་དང་། མི་འགྱུར་རོ། ད་དེ་ཁ་ཅིག་ཅིག་བཤད། རེད་པ། ད་གསུམ་ཚན་བཞི་ཚན་ཟེར་མཁན་དེ་བཞག་མ་ཤེས་ནས་འོ་ཁ་ཅིག་དེ་བྱས། ད་ཡང་ཁ་ཅིག་ཁ་ཤས། ཕལ་མོ་ཆེས་སྨྲ་སྒོའི་ལུགས་སུ་བྱས་ཀྱང་གཞུང་འགྲེལ་གྱི་དོན་ལེགས་པར་མ་འཁྲོལ་བ་མང་སྟེ། སྨྲ་སྒོའི་གཞི་བཟུང་བྱས། སྨྲ་སྒོའི་གཞི་བཟུང་བྱས་སྨྲ་སྒོའི་དོན་གྱི་ཚིགས་བཅད་དེ་རེད་པ། བྱས་ཙང་ཚིགས་བཅད་དེ་ཚིག་འགྲེལ་ཡག་པོ་ཐེབས་ཀྱི་ཡོད་མ་རེད། བྱས་ཙང་དཀའ་ལས་ཁག་པོ་ཆགས་པ་རེད། ད་ཡང་ཁ་ཤས་ཀྱིས་རེད་པ། ཐ་སྙད་ཀྱི་འཇུག་ཚུལ་ལ་ཨ་ནི་དབྱེ་གཞིའི་དབྱེ་བའི་ཡ་གྱལ་འདྲེན་པ་མ་ཤེས་པ་བྱས། འོ་བྱས་ཙང་ཨ་ནི་གསུམ་མ་ཚང་བ་བྱས་བྱས་ཡང་དཀའ་ལས་ཁག་པོ་བྱས་པ་རེད་བྱས་པ་དང་། མ་ཤེས་པ་ངེས་བཟུང་གི་དེ་སྒྲ་ཁས་བླངས་ནས་རྣམ་གྲངས་གཞན་ཕྱོགས་ཀྱི་དེ་སྒྲ་ངེས་བཟུང་དང་ལྷག་བཅས་མ་ཡིན་པ་ཞིག་འདོད་པ་མ་རྙེད་པས། ད་ག་རེ་ཟེར་བ་རེད། དབྱེ་གཞི་ཐ་སྙད་འདས་མ་ཐག་པ་ཟེར་མཁན་དེ་སྒྲ་མ་ཤེས་པ་བྱས། ད་ཁོ་རང་འདི་ནང་ལོགས་ལ་ཡང་དམིགས་བསལ་ཅིག་བྱ་རྒྱུ་འདུག་ག་ཟེར་གྱི་བསྡད་པ་ད་ད་ལྟ་འདི་རེད། ག་རེ་ཟེར་རྣམ་གླིང་པས་བྱས་ཏེ་དེ། ཐ་སྙད་ཀྱི་འཇུག་ཚུལ་ལ་དབྱེ་གཞིའི་དབྱེ་བའི་ཡ་གྱལ་དུ་འདྲེན་པ་མ་ཤེས་པ། ངེས་བཟུང་གི་དེ་སྒྲ་བྱས་རེད་པ། ངེས་བཟུང་གི་དེ་སྒྲ་ཟེར་མཁན་དེ་འདས་པ་རེད་ཟེར་རེད་པ། ད་རྣམ་གྲངས་གཞན་ཕྱོགས་ཀྱི་དེ་སྒྲ་ཟེར་མཁན་འདི་ངེས་བཟུང་དང་ལྷག་བཅས་གང་ཡང་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད་ཟེར་ན། འོ་དེ་བྱས་ནས་ཀྱི་ཨ་ནི་དེ་བཙལ་ད་རྙེད་ཀྱི་ཡོད་མ་རེད་ཟེར། འདོད་ཀྱང་མ་རྙེད་པས། དཔེ་བརྗོད་ག་རེ་བཀོད་ཡོད་རེད་ཟེར་ན། ཇི་ལྟར་ཇི་ལྟར་ཉན་འདོད་པ། དེ་དེ་ལ་དེ་དེ་དང་དེ་ཟེར་ནས། འོ་དཔེ་བརྗོད་དེ་བཀོད་ཡོད་རེད་བྱས་ན། ཇི་ལྟར་ཇི་ལྟར་ཉན་འདོད་པ། དེ་དེ་ལ་དེ་དེ་དང་དེ་ཞེས་སོགས་བཀོད་པ་དང་བྱས་ཁ་ཅིག་གཅིག་བྱས། རེད་པ། ད་ཡང་འདི་མིན་པའི་ཁ་ཅིག་གཞན་དག་ཅིག་ལ་ཡང་། བདག་གི་བ་དང་གསང་བ་དང་བདེན་པའི་དངོས་པོ་ཟེར་མཁན་དེ་བརྗོད་པ་ལས་གཞན་པའི་དེ་གསུམ་མ་ཡིན་པའི་ཨ་ནི་དེ་སྒྲ་འཇུག་ཡུལ་གང་ག་ལོ། དེ་སྒྲ་འཇུག་ཡུལ་གང་ག་ལོ་ཕ་རོལ་པོའི་དངོས་པོ་ཡིན་པ་མ་ཤེས་པ་བྱས། ཡང་ཕ་རོལ་པོའི་དངོས་པོ་ཟེར་དུས་ཙམ་པ་ཡིན་གཅིག་མིན་གཉིས་ཆོས་ཟེར་མཁན་ཅིག་དེ་སྒྲའི་མཉམ་དུ་ལ་ཡང་སྦྱར་ཏེ་དགོས་ཡ། འོ་དེ་འདྲས་ཀྱི་འདོད་ཀྱི་ཡོད་རེད། ད་ཡང་ཁ་ཅིག་གཞན་དག་ཅིག་གིས། རྣམ་གྲངས་གཞན་སྦྱོར་ཞེས་པའི་རྣམ་གྲངས་དེ་དོན་ནམ་མིང་གི་རྣམ་གྲངས་མང་པོ་ལ་ཁྱེད་ད་དེ་དེ་རེད། འོ། དྲ་དེ་རེད། དྲ་དེ། དྲ་དེ། ངས་ཞུས་པ་ད་གིན། འོ་མིང་རྣམ་གྲངས་པ་ཟེར་མཁན་འདྲ་བ་རེད་པ། ཨ་ནི་འོ་སྒྲ་རྣམ་གྲངས་པ་ཟེར་མཁན་འདྲ་བ། འོ་འདུག་བྱས་བྱས་བསིལ་ཟེར་ཅན་དང་འོད་དཀར་ཅན་དང་རི་བོང་ཅན་དང་ཅི་ཟེར་ཡ་སྦྱོར་བ། འོ་དེ་འདྲ་མང་པོ་ཅིག་ལ་ཡ། དེ་གོ་གི་འདུག་དེ་འགྲིག་གི་མ་རེད་ཟེར་བ་དང་། བསམ་ནས་དེ་འདྲ་གོ་བར་བྱེད་པའང་དངོས་སུ་བརྗོད་པ་དང་འབྲེལ་བའི་དེ་སྒྲ་རྣམས་རྣམ་གྲངས་གཞན་སྦྱོར་དུ་འདོད་པ་སོགས་སོ་ཟེར། ད་ཁ་ཅིག་གསུམ་བྱུང་སོང་། བྱས་སོང་། ཁ་ཅིག་དང་པོ་དེ་ག་རེ་ཟེར་དུས་ཙམ་པ། དེ་དེ་ད། 132་ཀྱི་ཡིག་ཕྲེང་དྲུག་པའི་ནང་། དྲུག་པའི་ནང་། ཁ་ཅིག་དང་པོ་དེ། ཐ་སྙད་ཀྱི་འཇུག་ཚུལ་ལ་དབྱེ་གཞིའི་དབྱེ་བའི་ཡ་གྱལ་དུ་འདྲེན་པ་མ་ཤེས་པ་བྱས། ངེས་བཟུང་གི་དེ་སྒྲ་དེ་འདས་པ་རེད་ཟེར་ལབ། རྣམ་གྲངས་གཞན་སྦྱོར་གྱི་དེ་སྒྲ་དེ་ངེས་བཟུང་དང་ལྷག་བཅས་གང་ཡང་མ་ཡིན་པ་ཅིག་འོ་དགོས་ཀྱི་རེད་ཟེར་ངས། འོ་དེ་དེ་འདྲས་ཀྱི་འདོད་ནས་ཨ་ནི་དཔེ་བརྗོད་ལ་ཇི་ལྟར་ཇི་ལྟར་ཉན་འདོད་པ་ཟེར་ངས། འོ་བཀོད་ཉེས་ཁ་ཅིག་དེར་གདའ། འདོད་པ་དང་པོ་དེ་ཡི་སྐྱོན་ནི་རྣམ་གསལ་གྱི་དཔེ་བརྗོད་འཐད་ལྡན་མ་རྙེད་པ་དེར་ཟད་དེ། ཁོ་དཔེ་བརྗོད་ཀྱི་བཀོད་རྒྱུ་མ་བྱུང་བ་རེད། མ་རྙེད་པ་རེད། དཔེ་བརྗོད་མེད་པ་དེ་ག་རང་གི་ཁོ་རང་གི་ཨ་ནི་བས་ག་ས་ད་དབྱེ་བའི་ཡ་གྱལ་ངོས་བཟུང་བ་དེ་ནོར་བསྡད་ཡོད་པ་དེ་ནས་ཤེས་དགོས་པ་རེད་བྱས། དེ་མ་རྙེད་པ་དེར་ཟད་དེ། དཔེ་བརྗོད་དེ་རྣམས་ཁྱེད་རང་གི་ཞེ་འདོད་དུ་མ་སོང་བས་ཟེར། དཔེ་བརྗོད་དེ་གྱད་དེ་ཁྱེད་རང་གི་འདོད་ཡག་གི་རེད་བ། འོ་ག་རེ་ཡིན་ན། ངེས་བཟུང་ཟེར་མཁན་དེ་སྒྲ་དེ་འདས་པ་བྱས་ཁས་བླངས། ཨ་ནི་རྣམ་གྲངས་གཞན་འཇོག་གི་དེ་སྒྲ་ཟེར་མཁན་དེ་ངེས་བཟུང་དང་ལྷག་བཅས་གང་ཡང་མ་ཡིན་པ་ཅིག་དགོས་ཀྱི་རེད་ཟེར་མཁན་གྱི་འོ་ཁྱེད་རང་གི་འདོད་པ་དེ་དཔེ་བརྗོད་ཆགས་ཡོད་མ་རེད། ག་རེ་ཟེར་ན། དེ་རྣམས་ཀྱི་དེ་སྒྲ་དེ་ངེས་བཟུང་ཁོ་ན་སྣང་བའི་ཕྱིར། དེ་བྱས་ཏེ་ངེས་བཟུང་ཆགས་བསྡད་ཡོད་ཕྱིར། ཇི་ལྟར་ཇི་ལྟར་ཉིད་དུ་དེ་ལྟར་ལ་དེ་དེ་ལྟར་དེ་ཟེར་ངེས་བཟུང་ཆགས་བསྡད་ཡོད་རེད་ཕྱིར། དེ་རྣམས་ཀྱི་དེ་སྒྲ་དེ་ངེས་བཟུང་ཁོ་ན་སྣང་བའི་ཕྱིར། འོ་ག་རེ་ཟེར་དུས་ཙམ་པ། གྲུབ་སྟེ། ཁྱེད་རང་གི་ངེས་བཟུང་གི་དཔེ་བཀོད་པས། ཁྱེད་རང་གི་ངེས་བཟུང་དཔེ་བརྗོད་གཞན་དག་བཀོད་བཞག་པ་སྐྱེས་བུ་དེས་ཟེར་མཁན་འོ་དེ་འདྲའི་འདུག་ག་འོ་དེ་ཚོ་དང་གཅིག་པ་རེད་བྱས། སྐྱེས་བུ་དེས་ཞེས་པ་དང་དཔེ་བརྗོད་ཕྱི་མས་ཇི་ལྟར་ཇི་ལྟར་ཉན་འདོད་པ་དེས་ཞེས་པའང་དོན་དེས་ཞེས་པའང་སངས་རྒྱས་ཀྱང་དེས་ཞེས་པ་རྣམས་ཀྱི་དེ་སྒྲའི་འཇུག་པ་དང་མཐུན་པའི་ཕྱིར། འོ་ཁྱེད་རང་གི་འདོད་སྔ་མ་དཔེ་བརྗོད་བཀོད་ཡ་དེ་ད་ལྟ་འདི་གཅིག་པ་རེད་འདུག་བ། བྱས་ཙང་དེ་ངེས་བཟུང་ཆགས་བསྡད་ཡོད་རེད། ངེས་བཟུང་མ་ཡིན་པ་མ་རེད་བྱས། ཕྱི་མ་དེ་རྣམས་ཀྱང་ཇི་ལྟར་ཉན་པ་དོན་དང་སངས་རྒྱས་རྣམས་ཀྱི་ངེས་པར་འཇུག་པའི་སྒྲ་ཡང་ཡིན་པའི་ཕྱིར་རོ། ད་འདོད་པ་གཉིས་པ་དེ། འདོད་པ་གཉིས་པ་དེ་ག་རེ་ཟེར་དུས་ཙམ་པ། འོ། ག་རེ་ཟེར། ཕ་རོལ་པོའི་དངོས་པོ། ཕ་རོལ་པོའི་དངོས་པོ་ལ་ཡ་ཨ་ནི་ཆོས་ཟེར་ནས་མ་ལབ་ན་ཨ་ནི་གོ་ཐུབ་ཀྱི་མ་རེད་ཟེར་དེ་ནས་འོ་དེ་རེད། འདོད་པ་གཉིས་པ་དེ་ཡང་ལེགས་པར་མ་ཤེས་པ་ལྟ་བུ། དེ་ནི་ལེགས་པར་མ་ཤེས་པ་དང་བསྟན་བྱ་མ་ཚང་བའི་སྐྱོན་ཡང་ཡོད་དེ། དེ་ཡག་པོ་བྱས་ཀྱང་ངོས་བཟུང་ཐུབ་ཡོད་མ་རེད། ཡག་པོ་བྱས་ཀྱང་ཤེས་ཡོད་མ་རེད། བྱས་ཙང་དེ་འདྲས་བྱས་པ་ཡིན་ཙང་དེ་ལ་བརྟེན་ནས་བསྟན་བྱ་གཞན་ཚང་དགོས་ཡ་དེ་བྱས་ཏེ་མ་ཚང་བའི་སྐྱོན་ཆགས་ཀྱི་རེད། བདག་གི་བ་མ་ཡིན་པའི་དངོས་པོ་གཞན་ཐམས་ཅད་ལ་ཕ་རོལ་པོའམ་གཞན་གྱི་དངོས་པོ་ཞེས་བརྗོད་པར་རིགས་བཞིན་དུ། རེད་པ། བདག་གི་བའི་དངོས་པོ་མ་ཡིན་པའི་གཞན་དག་གང་ག་ལོ་ལ་ཡ་ཨ་ནི་ཕ་རོལ་པོའི་དངོས་པོ་དཔེ་བརྗོད་ནང་ལ་ཡ་བཀོད་ཆོག་གི་རེད། འགྲིག་གི་ཡོད་རེད་དེ། དེ་འགྲིག་གི་ཡོད་པ་ཧ་མ་གོ་ནས་ཡིན་གཅིག་མིན་གཉིས་ཆོས་ཟེར་མཁན་ཅིག་རྒྱག་བསྡད་པ་རེད་བྱས་པ། ཆོས་ཟེར་མཁན་ཅིག་རྒྱག་བསྡད་པ་རེད། ཆོས་ཅེས་པའི་སྒྲ་ཉི་ཚེ་བ་དང་འདྲ་བ་ཕ་རོལ་པོའི་དོན་དུ་ཞེན་པ་སྣང་བའི་ཕྱིར་རོ། འོ་དེ་ཀྱི་ཕ་རོལ་པོ་རེད་བསམ་དེ་རེད། དེ་ཅི་ད་འདི་ནས་འདོད་པ་གསུམ་པ་དེ་དང་། འདོད་པ་གསུམ་པ་དེ་ལ་ངས་གྲ་དེ་རིང་ཞུ་ཡ་དེ་རེད། འོ་ག་རེ་ཡིན་ན། རྣམ་གྲངས་གཞན་འཇོག་ཟེར་མཁན་དེ་མིང་རྣམ་གྲངས་པ་དང་སྒྲ་རྣམ་གྲངས་པ་མང་པོ་ཅིག་དགོས་ཀྱི་ཡོད་པ། འོ་དགོངས་པ་ཁོག་དེ་ངས་དེ་རེད། འདོད་པ་ཕྱི་མ་དེའང་སྤྱིར་རྣམ་གྲངས་ཀྱི་སྒྲ་དོན་ལ་འཁྲུལ་པ་དང་། རྒྱུ་དེས། སྤྱིར་བཏང་རྣམ་གྲངས་ཟེར་མཁན་གྱི་མིང་ཁོ་རང་གི་དོན་དག་ཁོ་རང་རང་ཡག་པོ་ཅིག་གོ་མི་འདུག་འཁྲུལ་བསྡད་ཤག་དེ་འཁྲུལ་པ་ཡིན་ཙང་རྒྱུ་མཚན་དེ་ལ་བརྟེན་ནས་རྒྱུ་དེས། སྐབས་དོན་གྱི་རྣམ་གྲངས་ལེགས་པར་མ་ཤེས་པའི་སྐྱོན་བྱས་ཙང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཟེར་མཁན་རྣམ་གྲངས་དེ་ཡག་པོ་བྱས་ཏེ་འགྲེལ་བཤད་རྒྱག་ཐུབ་ཡོད་མ་རེད། སྐྱོན་ཡོད་དེ། ཁྱེད་དག་གིས་རྣམ་གྲངས་ཞེས་པའི་སྒྲ་དེ་གྲངས་མང་པོ་ལ་འཇུག་པར་འདོད་ཀྱི། ཞེན་པས་མི་འཐད་པའི་ཕྱིར། ཁྱེད་རང་ཚོ་གི་རྣམ་གྲངས་ཟེར་དུས་ཙམ་པ་མང་པོ་ཅིག་ལ་ཡང་འཇུག་དགོས་ཀྱི་ཡོད་པ་དེ། འོ། ཨ་ནི། སེམས་ནང་ལ་ཡང་ཞེན་ཆགས་རབ་ཅིག་འདུག་ག་བྱས་པ་དང་། གྲངས་མང་པོར་འཇུག་པ་དོན་གྱིས་ཞེན་པས། དོན་དག་ག་ས་མང་པོ་ཅིག་ལ་འཇུག་གི་ཡོད་པ་དེ་དོན་དག་གི་ཁྱེད་རང་ཚོ་ལ་ཡང་དེ་ཁྱེད་རང་གི་སེམས་ནང་ལ་ཞེན་ཁོག་རབ་ཁོག་དེ་འདུག་ག་ཞེན་པས་མི་འཐད་པའི་ཕྱིར་དང་། སྐབས་འདིའི་རྣམ་གྲངས་ཞེས་པའི་དོན་ཀྱང་དེ་མ་ཡིན་པའི་ཕྱིར། སྐབས་འདིའི་རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཟེར་མཁན་རྣམ་གྲངས་དེ་དེ་མ་རེད། བྱས་ཙང་འོ་རྟགས་ཚུལ་གཉིས་རེད། རྟགས་ཚུལ་གཉིས་ཀྱི་ནང་ནས་དང་པོ། དང་པོ་དེ་ག་རེ་ཟེར་དུས་ཙམ་པ་འདི་ཡི་གེ་ཐོས་མ་ཡི་གེ་དེ་ཟེར་དང་། འོ་ག་ས། 134་གི་ཡིག་ཕྲེང་བཞི་པའི་ནང་ལོགས་ནས། རྣམ་གྲངས་ཀྱི་སྒྲ་དོན་ལ་འཁྲུལ་པ་དང་ཟེར་མཁན་ཞིག་འདུག་བ། འོ་དང་པོ་དེ་དེ་རེད། དང་པོ་དེ་དེ་རེད། རྣམ་གྲངས་ཀྱི་སྒྲ་དོན་ལ་འཁྲུལ་བྱ། རྣམ་གྲངས་ཀྱི་སྒྲ་དོན་སྐད་དོད་ག་རེ་ཟེར་དུས་ཙམ་པ་ད་འདིར་བྱ། དང་པོ་གྲུབ་སྟེ། རྣམ་གྲངས་ཞེས་པ་ལེགས་སྦྱར་གྱི་སྐད་དུ་པརྱཱ་ཡ་ཞེས་པ་ཡིན་ཏེ། དེ་ནི་གནས་སྐབས་དང་རིམ་པ་དང་སྤྲུལ་པ་དང་རྣམ་པ་རྣམས་ལ་འཇུག་པས། རྣམ་གྲངས་ཀྱི་སྐད་དོད་ག་རེ་ཟེར་དུས་པརྱཱ་ཡ་རེད། པརྱཱ་ཡ་དེ་ཚུར་བསྒྱུར་བ་ཡིན་ན་ག་བ་ལ་འཇུག་པ་རེད། གནས་སྐབས་ལ་འཇུག་པ་རེད། རིམ་པ་ལ་འཇུག་པ་རེད། སྤྲུལ་པ་ལ་འཇུག་པ་རེད། རྣམ་པ་ལ་འཇུག་པ་རེད། འོ་དེ་རེད། བྱས་ཙང་ད་འདིའི་དགོས་ཡ་ཁོ་རྣམ་པ་ཟེར་མཁན་དེ་ལ་དགོས་པ་དང་། པརྱཱ་ཡ་ཟེར་མཁན་དེ་རྣམ་པ་ངོ་བོ། རྣམ་པ་དང་ངོ་བོ་གཉིས་པོ་དེ་གཅིག་པ་བཞག་འོ་དེ་ལ་འཇུག་པ་རེད། འཇུག་པ་མངོན་བརྗོད་ཀྱི་བསྟན་བཅོས་རྣམས་སུ་བཤད་ལ། དེ་རྣམ་གྲངས་སུ་འགྱུར་བའི་རྣམ་པ་ལ་འཇུག་པའི་རྒྱུ་མཚན་གྱིས་ཡིན་པས། བྱས་ཙང་དེ་ རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཟེར་ནས་འོ་རྣམ་གྲངས་དེ་རྣམ་པ་ལ་ཡང་འཇུག་གི་ཡོད་པ་འོ་རྒྱུ་མཚན་དེ་རེད་བྱས་ཏེ། དཔེར་ན་མིང་གི་རྣམ་གྲངས་གཞན་མེད་དེ་དོན་གྱི་རྣམ་གྲངས་མང་ངོ་། དོན་གྱི་རྣམ་གྲངས་གཅིག་གོ། འདི་ནི་རྣམ་གྲངས་ཙམ་མོ། འོ་དེ་ནི་རྣམ་གྲངས་ཀྱི་དོན་དམ་བདེན་པའོ་ཞེས་པ་ལྟ་བུ། རྣམས་ལ་གྲངས་མང་ཉུང་གི་ཁྱད་པར་མེད་པ། དེ་རྒྱལ་གྲངས་མང་ཉུང་གི་ཁྱད་པར་ཡོད་མ་གང་ཅི་རྣམ་པ་ཟེར་མཁན་ངོ་བོ་ད་ག་རང་ལ་འཇུག་པ་འཇུག་དུས་ཙམ་པ་དེ་འགྲིག་གི་ཡོད་རེད། མིང་གི་རྣམ་པ་གཞན་མེད་དོ། དོན་གྱི་རྣམ་པ་མང་པོའོ། དོན་གྱི་རྣམ་པ་གཅིག་གོ། འདི་ནི་རྣམ་པ་ཙམ་མོ། རྣམ་པའི་དོན་དམ་བདེན་པའོ་ཞེས་པ་ཐམས་ཅད་རྣམ་པའི་སྒྲ་འཇུག་པ་གཅིག་པ་སྣང་བའི་ཕྱིར་རོ། འོ་དེ་རེད། རྣམ་གྲངས་ཀྱི་སྒྲ་དོན་ཟེར་མཁན་འོ་དེ་འདྲས་ཀྱི་དགོས་པ་རེད། ཁྱེད་རང་རྣམ་གྲངས་སྒྲ་དོན་དེ་ཡག་པོ་བྱས་བྱས་ཤེས་ཡོད་མ་རེད། འོ་དེ་རེད། ད་དེ་ནས་ཕྱི་མ་རེད་བ། དེ་ན་ཕྱི་མ་དེའང་གྲུབ་སྟེ་ཟེར་མཁན་ཕྱི་མ་དེ། རྒྱུ་མཚན་དེ་ལ་བརྟེན་ནས་སྐབས་དོན་གྱི་རྣམ་གྲངས་ལེགས་པར་མ་ཤེས་པའི་སྐྱོན་ཟེར་མཁན་འོ་དེ་རེད། 134་གི་ཡིག་ཕྲེང་ལྔ་པ། ལྔ་པའི་ནང་། རྒྱུ་དེས་སྐབས་དོན་གྱི་རྣམ་གྲངས་ལེགས་པར་མ་ཤེས་པའི་སྐྱོན་ཡོད་ཟེར་མཁན་འོ་གཉིས་པ་དེ་དེ་རེད། དེས་ན་ཕྱི་མའང་གྲུབ་སྟེ་སྐབས་འདིར་སྨྲ་སྒོའི་གཞུང་དུ་རྣམ་གྲངས་གཞན་ཅན་ཡིན་ཞེས་དང་། འགྲེལ་པར་རྣམ་གྲངས་གཞན་ཡོད་པར་སྦྱོར་བ་ཞེས་འབྱུང་བ་རྣམ་གྲངས་ཀྱིས་སྦྲེལ་ནས་རྣམ་པ་ཙམ་ལས་གཞན་མ་བསྟན། བྱས་ཙང་རྣམ་གྲངས་ཀྱིས་སྦྲེལ་ཏེ་རྣམ་པ་ཙམ་ལས་གཞན་དག་ཅིག་ལབ་ཡོད་མ་རེད། དེ་ལས་གཞན་དུའང་མང་པོ་དགོས་པ་སྟོན་བྱེད་ཀྱི་ཚིག་མི་འབྱུང་བའི་ཕྱིར། དེ་ལས་གཞན་པའི་མང་པོ་ཅིག་སྟོན་ཡག་གི་ཨ་ནི་ཚིག་ཡོད་མ་རེད་ཅེས་པ་དང་། དེ་ལས་གཞན་དུའང་མང་པོ་དགོས་པ་སྟོན་བྱེད་ཀྱི་ཚིག་མི་འབྱུང་ཞིང་མ་བྱུང་ཞིང་། རྒྱུ་མཚན་གཞན་ཡང་མེད་པས། དེ་ལྟར་དེའི་ཕྱིར་དུ་དོན་གྱི་རྣམ་གྲངས་གཞན་བརྗོད་རྒྱུ་ཡོད་པས་ཆོག་ལ། བྱས་ཙང་དེ་ལྟར་དེ་གི་ཤུལ་ལ་དོན་གྱི་རྣམ་གྲངས་གཞན་ཅིག་བརྗོད་རྒྱུ་ཡོད་ན་ཆོག་གི་རེད། མ་གཏོགས་པའི་དེ་མིན་པའི་འགྲེལ་བཤད་ཐོས་པ་ཅིག་བརྒྱབ་ནས་གོ་རྒྱུ་ཐོས་པ་ཁ་སྐད་ཅིག་ཡོད་མ་རེད་བྱས། དགོས་མེད་ཀྱི་འབྲུ་དོན་ལྷག་པར་གཉེར་བར་སྣང་བའི་ཕྱིར་རོ། གཞན་ཡང་། འགྲེལ་བྱེད་ཕྱི་མ་ཞིག་གིས་ཐ་སྙད་ལ་བློ་ཡི་ཐ་སྙད་དང་མིང་གི་ཐ་སྙད་གཉིས་སུ་དབྱེ། ད་ཐ་སྙད་ཟེར་མཁན་དེ་གཙོ་བོ་ན། གཉིས་སུ་ཕྱེ་ཞིང་འདི་བསྟན་གྱི་ཐ་སྙད། འོ་དེ་ནི་ཕྱི་མ་འདོད་པ་དང་། ཐ་སྙད་ལ་ཡ། འོ་ག་རེ་ཡིན་ན། བློ་ཡི་ཐ་སྙད་དང་མིང་གི་ཐ་སྙད་གཉིས་ཡོད་རེད། སྐབས་འདི་གི་སྟེང་ཐ་སྙད་འདི་མིང་གི་ཐ་སྙད་རེད་ཟེར་ན་འོ་འདུག་ཟེར་ཏེ་ལབ་དགོས་པ་རེད། དེ་དབྱེ་བ་གལ་ཆེ་དགོས་ཀྱི་མ་རེད་ཁྱབ། བློ་ལ་མ་བརྟེན་པའི་མིང་གི་ཐ་སྙད་ཅིག་ཡོང་ཤེས་ཀྱི་མ་རེད་ཁྱབ། འོ་འདི་བསྟན་གྱི་ཐ་སྙད་ཕྱི་མ་འདོད་པ་དང་དངོས་པོ་ཞེས་པའང་སྐབས་འདིར་བརྗོད་བྱའི་དོན་ཙམ་ལ་འོ་ངོས་བཟུང་མོད། སྔ་མ་མི་འཐད་དེ། མིང་ཚིག་ལ་མ་བརྟེན་པར་བློ་ཁོ་ནས་ཐ་སྙད་བྱ་མི་རུང་ཞིང་། བློ་ལ་མ་བརྟེན་པའང་མིང་ཚིག་ཁོ་ན་ཐ་སྙད་གདགས་སུ་མེད་པའི་ཕྱིར། དེ་གཉིས་དབྱེ་བ་འཁྲུལ་པའི་ཕྱིར་རོ། འདི་རེད་འདི་མ་རེད་ལབ་ཡག་ཁོ་དབྱེ་བ་ཕྱེ་ཡག་དེ་ནོར་རེད་ཅེས། སྙིང་རྗེ་ལ་དེ་དགོས་ཀྱི་རེད་ཅེས།